སྙམ། ཡ། བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་ཞུ། ལྷག་པར་དུ་2026གི་ཨ་ནི་སྲིད་སྤྱིའི་འོས་བསྡུ་གི་ནང་ལ་ཞུགས་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བསམ་ཚུལ་ཞིག་ཞུ་གི་ཡིན། ད་སྤྱིར་བཏང་ང་ཚོ་འོས་བསྡུ་གི་ནང་ལ་ཞུགས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཁ་སང་སྔོན་མ་འབོད་སྐུལ་ཞིག་གནང་སོང་ང་། དེ་ག་ནང་བཞིན་འོས་བསྡུ་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་མཆོག་གིས་ར་དེ་ལྟར་གནང་གི་འདུག་ད་ད་ག་ནང་བཞིན་གྱི་ང་ཚོ་འོས་བསྡུ་གི་ཁ་གཡང་དེ་ག་རེ་རེད་དེ་ན། མ་འོངས་པའི་བོད་དང་བོད་མིའི་ཆེད་དུ་ཟེར་གི་འདུག་བ། ད་འོས་བླུག་ཡ་དེ། ཨོ་ད་འོས་བླུག་ཡ་དེ་བོད་དང་བོད་མིའི་ཆེད་དུ་ཡིན་པ་དང་། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མཚོན་ན་དམངས་གཙོ་གི་ཐོག་ལ་ཅིག་ཚགས་ཚུད་ཚུད་པོ་ཟིག་ཡོད་གི་ཡོད་མེད། དེ་ཆ་ཤས་བླང་རྒྱུ་དེ་ལ་རག་ལས་པ་རེད་ཟེར་གི་འདུག་དེ་འདི་ད་ང་རའི་དམངས་གཙོ་ལ་ང་ཚོ་ཆ་ཤས་བླང་རྒྱུ་གི་ཐོག་ལ་བསམ་ཚུལ་ཞིག་ཞུ་གི་ཡིན། དོན་དག་གཉིས་ཀྱི་ཐོག་གཅིག་ག་རེ་རེད་ལབ་ན། སོ་སོ་ལ་ཕན་པོ་ཡོད་རེད། སོ་སོ་གི་འོས་བསྡུ་གི་ཆ་ཤས་ལེན་པ་ཡིན་ན་འོས་ཟིག་བླུག་གི་འགྲོ་དགོས་རེད། མི་གཅིག་ག་འོས་ཤོག་ཟིག་འཕེན་དགོས་རེད། དེ་ང་ཚོ་དོ་སྣང་ཟིག་ཡོང་དགོས་རེད་བ་ད། དོ་སྣང་ཟིག་ཡོང་དགོས་རེད་བ་ད། དེ་ཅི་ཡོང་དུས་ཨ་ནི་ང་རང་ཚོ་གི་དོན་དག་ལ་ང་རང་ཚོ་དོ་སྣང་བྱེད་ཡ་ལ་ཕན་གི་རེད་ཟེར་ཡ་དེ་རེད། དེ་ནས་གནས་སྟངས་གཅིག་འཛམ་བུ་གླིང་གི་བལྟས་བསྡད་དུས་ང་རང་ཚོ་གི་འོས་བསྡུ་གི་ནང་ལོགས་ལ་མི་ག་ཚད་ཟིག་གི་ཆ་ཤས་བླངས་ཡོད་མེད། ཨ་ནི་ང་ཚོ་མི་དེ་མི་ག་ཚད་ཟིག་དེབ་སྐྱེལ་བྱས་ཡོད་མེད། དེ་ཆ་ཤས་ག་ཚད་ལེན་གི་ཡོད་མེད། ང་ཚོ་ལ་མི་འབོར་ག་ཚད་ཡོད་མེད་དེ་ཤེས་གི་རེད་བ། དེ་ལ་བལྟས་ཡོང་དུས་ཨོ་ཁོ་ཚོས་དངོས་གནས་དྲང་གནས་གི་བོད་དོན་འཐབ་རྩོད་ཀྱི་ཆེད་དུ་དཔེ་ཧུར་ཐག་ཕར་ཐག་བྱེད་གི་འདུག་ཚང་མ་ལོ་རྡོག་སྒྲིལ་འགྲོ་གི་འདུག་ཟེར་ཡ་དེ་འཛམ་བུ་གླིང་ལ་ཡང་བརྡ་ཅིག་རེད་བ། ཨ་ནི་ལྷག་པར་དུ་ང་ཚོ་བོད་ནང་ལོགས་ཀྱི་མི་དེ་ཚོ་ཨ་ནི་གནས་ཚུལ་འདི་ཧ་གོ་ཡོང་ན་བརྒྱུད་ལམ་ད་ཁག་པོ་རེད་དྲ། གང་ནས་མང་ནས་ཅིག་གོ་ཡོང་བའི་ཉིན་མོ་དེ་ལ། ཨོ་ང་ཚོ་ཕྱི་ལོགས་ན་ཡོད་པའི་བོད་པ་དེ་གའི་གི་དངོས་གནས་ཧུར་ཐག་ཕར་ཐག་བྱས་ནས་སོ་སོའི་འགོ་ཁྲིད་དེ་བདམས་པ་ལ་ཆ་ཤས་ཡག་པོ་ལེན་གི་འདུག་ཟེར་ཡ་དེ་ཡོང་གི་རེད་བ། དེ་ནས་གུང་ཁྲན་ཏང་གི་དེ་ད་ར། ཨང་ད་ང་ཚོ་གི་བརྡ་ལན་སྤྲད་ས་ངོ་མ་དེ་གུང་ཁྲན་ཏང་རེད་བ། ད་གུང་ཁྲན་ཏང་གིས་ད་དེ་ད་བར་ད་ག་འདྲས་ཅིག་འགྲོ་གི་ཡོད་མེད་ད་འདོད་པར་དུ་བལྟས་ཡོད་རེད་བ། གུང་ཁྲན་ཏང་ང་བརྡ་ལན་ཅིག་འགྲོ་གི་ཡོད་རེད་ཟེར་དེ་ཡིན་ཙང་མ་ད། སོ་སོ་རང་ལ་སོ་སོའི་འགོ་ཁྲིད་བདམས་པའི་སོང་དུས་སོ་སོ་གི་འོས་བསྡུ་གི་སྒྲིག་གཞི་ཤེས་གི་རེད། འོས་བསྡུ་གི་ལོ་རེ་རེ་འོས་བསྡུའི་སྐབས་རེ་རེ་ཟེར་དགོས་རེད། ད་ལོ་རེ་རེ་མ་འདྲ། སྐབས་རེ་འོས་བསྡུ་གི་ཨ་ནི་ཅིག་དྲིལ་བསྒྲགས་ག་རེ་བྱེད་གི་ཡོད་མེད། ཨ་ནི་མི་གི་དྲིལ་བསྒྲགས་བྱེད་དགོས་རེད། དེ་སྐད་ཆ་ཉན། འདུག་སེ་ཡོང་དུས་སོ་སོ་ལ་ཡར་རྒྱས་འགྲོ་གི་རེད་ཟེར། ཨོ་དེ་གཉིས་ཀྱི་ཐོག་ག་ད་དེ་ནས་ང་ཚོ་གི་འོས་བསྡུ་ལེན་དུས་ཙམ་པ་ད་ང་ཚོ་གི་འོས་བསྡུ་གི་དེ་གི་ཕན་ནུས་ག་རེ་འགྲོ་གི་ཡོད་རེད། དེ་ལ་ང་ཚོ་འོས་འཕངས་པ་དེ་ལ་དགེ་མཚན་ག་རེ་ཡོད་རེད་ཟེར་ཡ་དེ་ནང་གི་ད་ད་གིན་དེ་ཚང་མ་བཤད་ཚར་བ་རེད། དེ་ནས་ང་ཚོ་འགོ་ཁྲིད་ཅིག་གདམ་གི་ཡོད་ན་འགོ་ཁྲིད་ཡག་པོ་ཟིག་ར། ཨ་ནི་ད་ག་ལབ་དགོས་རེད། སྤྱི་བ་རང་བསམ་མེད་འགྲོ་དགོས་ནི་ཟིག་ར། ཨ་ནི་སྒེར་གི་ཁེ་ཕན་བསམ་མེད། ཡང་གོ་སྐབས་ཟིག་ག་སོང་ཁྱེད་ཅིག་བྱེད་དགོས་ནི་བྱེད་དགོས་ཟེར་དགོས་ནི་དེ་འདྲའི་གི་མི་ཅིག་ཡོང་པ་ཡིན་ན། དེ་ཚོའི་གཏམ་བཤད་ལ་ཉན། ཨ་ནི་མ་འོངས་པ་ན་ཁོ་འགོ་ཁྲིད་དུས་ག་འདྲས་བྱས་སོང་། འོ་དེ་ཚོ་བལྟས་ཡོང་དུས་ཡང་དེའི་བར་རོལ་དུ་ནས་སོ་སོ་གི་དེ་བདེན་རྫུན་གྱི་དབྱེ་བ་ཕྱེ་ཡ་གི་རྣམ་དཔྱོད་རྙེད་གི་རེད། ང་ཚོ་མི་མང་པོ་ཟིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འོས་བསྡུ་གི་སྐབས་ལ་ཁོ་ཚོས་འདྲ་ཤོག་ཞེ་པོ་བཤད་གི་རེད། ཨ་ནི་བཤད་གི་འདྲ་ཡིན་ན་མ་འོངས་པ་ལག་ལེན་བསྟར་གི་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་ཤུགས་ཆེན་པོ་འགྲོ་གི་འདུག་དེ་འདྲ་ཆགས་པོ་ཡིན་མིན་ཟེར་ན་དེ་བདེན་པ་རེད་མ་རེད། ཁོས་དེ་ལག་ལེན་བསྟར་ས་རེད་བསྟར་ས་མ་རེད། དེ་འདས་པའི་ལོ་རྒྱུས་ལྟ་དགོས་རེད། འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་མི་གི་ལས་ཀ་མང་པོ་བྱས་ཡོད་པ་དང་། ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་མ་ཅིག་ལས་ཀ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་བ་རང་ལ་ཕན་པའི་ལས་ཀ་ཅིག་འགྲོ་གི་ཡོད་པ་དེ་འདྲ་ཅིག་ཡིན་ན། དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན། ད་རེས་བྱེད་ཀྱི་ཡིན་ཟེར་དགོས་དེ་ར་མང་པོ་ཟིག་དེ་ལ་བབ་པའི་ཨ་ནི་ཨོ་ད་བྱེད་ས་རེད་ཟེར་རང་གི་ཚོད་དཔག་དེ་བྱས་ན་འགྲིག་གི་ཡོད་རེད། སྔོན་ཆད་ཞེ་དྲག་བྱས་མ་མྱོང་ནས་བྱེད་རྒྱུ་དེ་ར་ཁྱད་མཚར་བོ་དེ་འདྲ་བྱེད་མཁན་ཅིག་གི་ད་ད་ལྟ་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་བསྡད་དུས། ད་དེ་ཉན་གྱི་ཡོད་མ་རེད། ཨོ་དེ་རང་གི་དུས་སུ་བྱས་ནས་སྡོམ་རྒྱག་དགོས་ར། དེ་ནས་ང་ཚོ་གི་ད་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། ད་མགོ་ཏོ་གཡོག་ཡ་སྐད་ཆ་ཅིག་ཡོད་ར། ད་མགོ་ཏོ་གཡོག་གི་ཟེར་དགོས་རེད་བ། ད་སྐད་ཆ་འདྲ་ཤོག་པོ་ཅིག་བཤད་ལེ། ཅིག་བཤད་ཡོང་དུས་ཨ་ནི་ང་ཚོ་དེའི་གི་དབྱེ་བ་མ་ཤེས། ཨ་ནི་མང་པོ་ཟིག་མཉམ་པོ་དཀྲུག་དཀྲུག་བཏང་ཡོང་དུས། དེ་ནང་གི་དབྱེ་བ་མ་འཁོར། ཨ་ནི་སྤྱི་མ་སྦོམ་གི་ཐོག་ནས་ཨ་ལས་དེ་བདེན་ས་རེད། དཔེར་ན་ཆ་བཞག་པའི་ཞུས་པ་ཡིན་ན། ད་ད་ལྟའི་བཀའ་ཤག་གི་ད་ལོའི་བཀའ་ཤག་འདིའི་གི་ཨ་ནི་དཔེ་རང་ངོས་རག་གི་ཡོད་མ་རེད་ཟེར། ད་མ་ངེས་ནས་བཏང་གི་ཡོད་རེད། མ་ངེས་ནས་བཏང་གི་ཡོད་རེད་ཟེར་གི་འདུག་མང་པོ་ཟིག་གི་དྲ་ལམ་སྤྱི་ཚོགས་ཐོག་ན། ད་མ་ངེས་ནས་བཏང་གི་ཡོད་རེད་ལབ་ན་མ་ངེས་ག་རེ་རེད་ད། སྐད་ཆ་འདི་བཤད་དགོས་རེད་བ། མ་ངེས་སོ་སོ་ལ་ཡོད་པའི་དངུལ་དེ་རེད་བ། ང་ཚོ་གི་འོས་མིའི་སྒྲིག་འཛུགས་ལ་ཆ་མཚོན་པ་ཡིན་ན། གྲོས་ཚོགས་ནས་བཀའ་འཁྲོལ་བྱས་ནས་ཨ་ནི་འདི་འདྲ་འདི་འདྲ་ཟིག་ང་བཏང་གི་ཡིན་ཟེར་ཡ་གི་དངུལ་དེ་ཚང་མ་མ་ངེས་རེད་བ། སོ་སོ་བསགས་གི་ཡིན་ན་འདྲ། བཏང་ཡས་ལྷག་མ་གཞན་པ་གི་བེད་སྤྱོད་བཏང་གི་ཡིན་ན་འདྲ། ག་རེ་ཡིན་ན་མིན་ན་སོ་སོ་བེད་སྤྱོད་བཏང་ཡག་གི་དབང་ཚད་ཡོད་རྒྱུ་གི་དངུལ་དེ་སོ་སོའི་མ་དངུལ་རེད། དེ་མ་དངུལ་རེད་བ། མ་དངུལ་ཡིན་ན་གཏན་འཇགས་མ་དངུལ། སྔོན་རྩིས་མ་དངུལ། ཨ་ནི་སྤྱིར་བཏང་ཟུར་བཀོལ་མ་དངུལ་ཟེར་ཁོ་རིགས་གསུམ་པོ་དེ་རེད་བ། དེ་ཡན་ཆད་ནས་ལས་འཆར་ལྷག་དོན་མ་དངུལ། ཨ་ནི་ག་རེ་མཁར་དབང་གི་ཅིག་བསྒྱུར་བཀོད་མ་དངུལ་ཟེར་ད་གཞན་པ་གཉིས་དེ་འདྲས་ཟེར་བ། གཙོ་བོ་གསུམ་དེ་དེ་གསུམ་རེད་བ། དེ་གསུམ་ཆ་མ་དངུལ་རེད་བ་ནི། མ་དངུལ་ཟེར་ན་དེ་གསུམ་ཆ་རེད། དེ་གསུམ་པོའི་ནང་ནས་གང་ཡང་མ་ཡིན་པ་དེ་བཏང་ན་བཀའ་ཤག་ཁྲིམས་འགལ་ཆགས་ཀྱི་ཡོད་རེད། གང་ཟེར་ན་བཀའ་ཤག་གིས་གྲོས་ཚོགས་ནས་སློང་ནས་མ་གཏོགས་གྲོས་ཚོགས་ཀྱི་བཀའ་འཁྲོལ་མ་ཐོབ་པའི་ཨ་ནི་ཤ་ཁོག་ཅིག་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་བ། གྲོས་ཚོགས་ཀྱིས་སློང་བའི་དངུལ་ཚང་མ་ཡང་ན་མ་དངུལ་ནང་འགྲོ་དགོས་རེད། ག་རེ་ཟ་དེ་ཚང་མ་མ་དངུལ་རེད་ནི། དེ་སློང་ནས་ད་མ་འོངས་པ་ན་འགྲོ་སོང་འདི་འདི་བཏང་མཁན་འདི་གི་ཆེད་དུ་དངུལ་འདི་རེད་འདི་རེད་དགོས་ཀྱི་འདུག་འདི་རེད་འདི་རེད་འདི་ཅི་ཡོད་ཟེར་ཡ་དེ་མ་དངུལ་རེད་ནི། དེའི་ནང་གི་བཏང་དགོས་ཀྱི་ཡོད་རེད་ད། འདིའི་ཆེད་དུ་ངས་འདི་ག་རེ་བཤད་དགོས་ཟེར་ན། མང་པོ་ཟིག་གིས་མ་དངུལ་བཏང་གི་ཡོད་རེད་ཧ་ལོ་མ་སོང་ན་གཏན་འཇགས་མ་དངུལ་བསགས་བཞག་རྒྱུ་ནང་གི་བཏང་གི་ཡོད་པ་དེའི་འགྲེལ་བཤད་དེའི་ཐོག་རྒྱག་གི་འདུག་བ། ཁ་སང་པོ་མ་ཡིན་ལ་ཚིག་མ་དངུལ་ཟེར་ཡ་དེ་བེད་སྤྱོད་བཏང་། ད་སྔོན་མ་བསགས་བཞག་རྒྱུ་བེད་སྤྱོད་བཏང་གི་ཡོད་རེད་ཟེར་དེ་འདྲ་ཟེར་གི་འདུག་བ། འོ་དེ་འདི་དེ་མགོ་བཏོག་ཡོད་པ་ཡིན་ཚིག་དེ་སྐབས་ད་སོ་སོ་གི་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡག་པོ་ཉན་ནས་དོ་སྣང་བྱས་པ་ཡིན་ན། ཨ་ནི་སོ་སོ་གི་སོ་སོའི་སྒྲིག་འཛུགས་ལ་སོ་སོ་གི་དོ་སྣང་བྱས་པ་ཡིན་ན། ཨ་ནི་མ་དངུལ་ཟེར་ཡ་དེ་ག་འདྲས་དུ་ཆགས་ཀྱི་ཡོད་མེད། མ་དངུལ་ནང་ན་བཏང་དགོས་གི་ཟེར་དུས་ཨ་ནི་མ་དངུལ་ནས་མ་གཏོགས་གཞན་པ་ནས་དངུལ་བཏང་ན་ཁྲིམས་འགལ་ཡིན་པ། དེ་ཤེས་སོང་ན་དེ་ནས་མ་དངུལ་ནས་བཏང་གི་འདུག་ཟེར་ཡ་སྐད་ཆ་དེ་ཚོ་ཚང་མ་རྫོགས་འགྲོ་རེད། འོ་དེ་གི་ད་དེ་ཅི་ཡོང་དེ་ད་དེ་འདྲའི་གི་བར་ནས་ད་མགོ་བཏོག་ཡོད་གི་ཡོད་བ་ཟེར་ན་སོ་སོ་ཐོན་པའི་ཟེར་ན་བར་དེ་འགྲོ་གི་ཡོད་རེད། དེ་ཡིན་ཙང་པ་ད་ང་ཚོ་ཚང་མ་གི་འོས་ལ་དོ་སྣང་བྱས་ཨེ་ནི་འོས་བླུག་དགོས་རེད། ད་འདི་འདྲའི་ཅི་ཡོང་དེ། ཁྱེད་རང་གི་འོས་ཤོག་གཅིག་པུ་དེ་གི་ཉེན་ཁ་ལས་སྐྱོབ་སྲིད་གི་རེད། གཡང་ང་གཡུག་སྲིད་གི་རེད། ད་དཔེར་ན་ད་མི་སྒེར་བ་ག་རེ་ཟེར་དགོས་རེད། ད་སྒེར་དོན་བསམ་ཡོང་གི་མ་རུང་ཁོག་བཅངས་གཅིག་ར་སྤྱི་བ་བསམ་ཡོང་གི་གཉིས་ཡོད་ན་འདྲ་འདྲ་ཆགས་ཡོང་གོ་ན། ཁྱེད་རང་གི་འོས་ཤོག་དེ་གང་ང་སོང་ན་དེ་སྲིད་སྐྱོང་ཐོབ་གི་ཡོད་ན། ཁྱེད་རང་གི་དཔེ་ང་ཚོའི་སྒྲིག་འཛུགས་གཏོར་བཤིག་བཏང་ཉེན་དང་དེ་འདྲའི་གཅིག་ག་གཡུག་པ་ཡིན་ན་དེ་ཡག་ཐོབ་སོང་རེད། ཁྱེད་རང་གི་ང་ཚོའི་སྒྲིག་འཛུགས་གཡང་ལ་གཡུག་གི་རེད། ང་ཚོ་ཆུ་ལ་གཡུག་རེད་བ། ཁྱེད་རང་གི་དེ་མ་རེད། སྤྱི་དོན་བསམ་ཉེན་དེ་ལ་གཡུག་གི་དེ་ཐོབ་པ་ཡིན་ན་ཁྱེད་རང་གི་སྒྲིག་འཛུགས་སྐྱབས་རེད། དེ་ཡིན་དུས་ཁྱོའི་འོས་ཤོག་གཅིག་པོ་དེ་སྐབས་རེ་ལ་རྦད་དེ་གཡང་ནས་མར་གཡང་ང་གཡུག་ཡ་དང་གཡང་ཁ་ནས་ཡར་འཐེན་ཡ་དེ་གི་བར་ལ་སླེབས་གི་བར་ད་དེ་གང་འགྲོ་རྒྱུ་ཤེས་གི་མ་རེད། དེ་དུས་རང་རང་གི་དང་པོ་ནས་ཡག་པོ་བསམ་བློ་བཏང་ནས་འོས་འདི་བླུག་དགོས་ཡ་དེ་གལ་ཆེན་པོ་རེད། ཨོ་དེ་ཡིན་དུས་ད་ང་ཚོ་འགོ་ཁྲིད་ཡག་པོ་དེ་དགོས་ཡ། སྒེར་དོན་མ་ཡིན་པ་སྤྱི་བ་རང་ལ་བསམ་བློ་བཏང་བསྡད་ཉེན་དེ་འདྲ་དགོས་གི་ཡོད་རེད། དེ་ལ་འོས་བླུག་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་དེ་བཤད་དགོས་རེད། དེ་ནས་ད་ང་ཚོ་གི་སྒྲིག་འཛུགས་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི། འགོ་ཁྲིད་ག་འདྲ་ཟིག་དགོས་ཀྱི་ཡོད་ན་ཁྲིམས་ཀྱི་དབང་སྒྱུར་ར་འགྲོ་ཉེན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བཅའ་ཁྲིམས་པས། བཅའ་ཁྲིམས་དགོས་ན་གང་ཡོད་པ། ཁྲིམས་སྒྲིག་གཞི་ཤེས་པ། འགྲོ་ལུགས་འགྲོ་སྟངས་ཤེས་པ། ཁྲིམས་སྒྲིག་གཞི་གཙུག་ཏུ་བཀུར་བ། དེ་འདྲ་ཟིག་ང་ཚོ་འོས་ཡི་གེ་གདམ་དགོས་རེད་མ་གཏོགས་གཞན་ཡོད་མ་རེད། ཁྲིམས་སྒྲིག་གཞི་མི་བཀུར་ནི་རིགས་དང་ཁྲིམས་སྒྲིག་གཞི་གཏོར་བཏང་ནས་ཨ་ནི་གཏོར་ན་ར་ད་རུང་ཅིག་ག་ལབ་དགོས་རེད། ངན་པ་དཔུང་སྒྲིག་བྱས་ནས་ད་འདི་ངན་པ་ཟེར་དགོས་རེད་ད། བཅའ་ཁྲིམས་དང་འགལ་བསྡད་ལས་འགལ་བསྡད་ན་ཡང་དེ་ལ་རྒྱབ་སྐྱོར་བྱེད་འགྲོ་ཉེན་གི་སྒྲིག་ག་རེ་ཟེར་དགོས་ད་དེ་ལ་མཉམ་རྒྱབ་སྐྱོར་བྱེད་འགྲོ་ཉེན་གི་མི་ག་ཚད་ཚོ་བཅུ་ཐམ་པ་ཡོད་ན་11ཡོད་ན་དེ་ཚང་མ་ངན་པ་དཔུང་སྒྲིག་ཟེར། ངན་པ་ཟེར་ཡག་གི་ཚིག་དེ་སྤྱད་ཆོག་གི་རེད། དྲང་བདེན་ན་འགྲོ་གི་ཡོད་མ་རེད་དེ་ཚོ། ཧམ་པ་རང་གི་ཕྱོགས་ལ་འགྲོ་དགོས་རེད། ད་བཅའ་ཁྲིམས་དེ་དེ་འདྲའི་རྩ་ཆེན་པོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་དམངས་གཙོ་དེ་ན་ཁྲིམས་ཀྱི་དབང་སྒྱུར་ར་འགྲོ་གི་རེད། ཁྲིམས་དེ་དཔེ་གལ་ཆེ་ཤོས་རེད་བ། ཡག་ཤོས་དེ་ཁྲིམས་རེད། ཁྲིམས་ཀྱི་སྒང་ན་གཅིག་ཡང་ཡོད་མེད་ཡོད་མ་རེད། མེད་ཟེར་དགོས་རེད། དེ་རང་གི་ར་མེད་པ་ཅིག་འགྲོ་གི། ང་ཚོ་འདི་རེད་བ། རང་བཙན་ཡོད་མ་རེད། རང་བཙན་ཡོད་མ་རེད་དེ་དུས་ཚང་མས་ཅིག་བཤད་ད་ན་ང་ཚོ་ས་ཆ་ཡོད་མ་རེད། རྡོག་རྡོག་རང་ཉིད་ལ་བདག་པའི་ས་ཡོད་ན་ས་དེའི་ཐོག་ནས་རང་གི་ག་རེ་བྱས་ན་འགྲིག་གི་ཡོད་རེད། ང་ཚོ་རྒྱལ་ཁབ་གཞན་གྱི་མངའ་ཁོངས་བསྡད་ཙམ་པ་ཨ་ནི་ཉེན་རྟོག་པ་ཡོད་མ་རེད། ང་ཚོ་ཨ་ནི་ཁྲིམས་ཁང་ང་འཇུག་ཡ་ཡོད་མ་རེད། དེ་མེད་དུས་ཙམ་པ་ཞེ་བོ་ཞེ་བོ་བྱེད་རྒྱུ་ཡོད་མ་རེད། དེ་འདི་རང་གི་སྡོམ་པ་རང་གིས་སྲུང་དགོས། ཁྲིམས་རང་གིས་བརྩི་དགོས་ཟེར་བཞིན་དུ་སོ་སོས་སོ་སོའི་དེ་ཡག་པོ་བྱས་ནས་བཀུར་དགོས་གི། དེ་འདི་ང་ཚོ་བཅའ་ཁྲིམས་འདིའི་ཐོག་ནས་བཤད་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ས་བོད་ནས་བྲིས་ནས་ལེགས་བཅོས་ལས་ཁུངས་བཙུགས། དེ་ནས་ལས་བསམ་བློ་དགོངས་པ་འཁོར་ནས་དེ་ནས་མར་ཡོང་ཡིན། ད་66ནང་ང་གཏན་འབེབས་ཡང་དང་ཡང་དུ་བྱས་90ཐམ་པ་ལོ། ད་བཀའ་ཤག་དང་དེའི་སྐབས་ཀྱི་བཀའ་ཤག་དང་སྤྱི་འཐུས་གཉིས་ད་ཕན་མ་ཐོགས་པ་ཆགས་སོང་བ་རེད། བེད་སྤྱོད་མེད་པ་ཆགས་ཡོང་བ། ད་ཕན་ལས་གནོད་ཆེ་ཙམ་པ་དེ་གཉིས་ཆ་ཁུ་བསྡུ་བྱས་རེད་ད། ཕྱོགས་གཅིག་ནས་བཤད་ན་ཁུ་བསྡུ་རེད། ཕྱོགས་གཅིག་ནས་བཤད་ན་གནས་དབྱུང་རེད། དེའི་བཅངས་ནས་མི་མང་གི་ཚོགས་ཆེན་དེ་ཚོགས་ཆེན་གྱི་ཐོག་ལ་ཙམ་ག་རེ་ཟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་། ཨ་ནི་དེའི་ཚོགས་ཆེན་གྱི་དེའི་བཀའ་སློབ་དེ་ཡིག་ཐོག་བཀྲམ། དེའི་ནང་བཞིན་གྱི་ཨ་ནི་ག་རེ་ཚོགས་ཆེན་ཐོག་གི་གྲོས་ཆོད་བཞག། ཨ་ནི་དེའི་སང་ཉི་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟ་ཚོགས་ཆེན་དེ་ཐོག་བར་གྱི་བཀའ་ཤག་ཟེར་ར་བཙུགས་ཡོད་ས་རེད། ད་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་མི་དྲུག་སྐད་བཏང་བསྐོ་བཞག་བྱས། དེ་ལ་ཆུ་ཚོད་3་གི་རིང་བཀའ་སློབ་ལམ་སྟོན་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་གས་མར་བྲིས། ད་ག་ནང་བཞིན་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཨ་ནི་ད་ཉི་མ་ག་ཚོད་དེ་ན་ཅིག་ག་ལས་ཀ་ཅིག་དེ་ཡར་ཕུལ། དེ་བྱས་ནས་ཨ་ནི་ཡ་སྐྱབས་མགོན་རིན་པོ་ཆེ་གི་འདི་ན་བཅར། ཞོགས་ཀ་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ཨ་ནི་ག་རེ་ཟ་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་མི་དྲུག་དེ། ཨ་ནི་དྲུང་ཆེ་རྣམ་པ་ཁག་ཅིག་ཨ་ནི་དེ་ཁོ་ཚོ་ཡིག་ཆ་ད་ཟིན་བྲིས་འདེབས་མཁན་དང་དེ་འདྲ་ཡོད་ཀྱི་རེད། ད་ཟླ་ཉིན་སྔོན་མ་ཁྲིམས་ཞིབ་པ་དེ་ཚེ་རིང་དོན་གྲུབ་ག་དེ་སྲིད་སྐྱོང་ལ་ཁོ་རང་ཡོད་པའི་སྐད་ཆ་རེད། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་གི་བསྡད། ཨ་ནི་ཉིན་གུང་གི་ཞལ་ལག་དེ་ར་ཕོ་བྲང་རང་ནས་མཆོད་ལས་དེ་འདྲའི་དུ་རེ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 ་ཞིབ་ཚགས་པོ་བྱས་ཨ་ནི་མར་བཏང་ཡོང་རེད། དེའི་མི་མང་མར་བཀྲམ་རེད། ས་གནས་ས་ཐོག་སོང་ན་དངོས་གནས་བྱས་ན་ང་ཚོ་འདི་མ་ཡིག་དེ་ཡོད་དགོས་དགོས་རེད། ས་གནས་ས་ཐོག་གཞིས་ལས་ཁང་ཡིན་ན་འདྲ། ད་ས་གནས་འོས་བསྡུ་ཚོགས་ཆུང་ཡིན་ན་འདྲ། ས་གནས་རང་བདེན་ཚོགས་ཆུང་ཡིན་ན། ས་གནས་གཞུང་ལས་ཁང་ཡིན་ན་འདི་ཡིག་ཆ་འདི་ཡོད་དགོས་དགོས་རེད། ད་གཞིས་ཆགས་ཁག་ལ་བཀྲམ་ཡོད་རེད། ཨ་ནི་ག་ས་ག་བ་བཀྲམ་ཡོད་རེད། དེའི་གི་ཐོག་ནས་མི་མང་གི་བསམ་ཚུལ་བསྡུ་ལེན་བྱས། དེ་ཡང་བསྐྱར་ཡར་ཁྱེར་སོང་ནས་ག་རེ་ཟ་ཟིན་བྲིས་ཚོགས་ཆུང་གིས་ཨ་ནི་བསྐྱར་ཞིབ་བྱས། དེའི་སྙིང་པོ་དེ་ཡར་སོང་སྐུ་མདུན་ན་བསྟན། སྐུ་མདུན་ན་སྤྱན་འབུལ་ཞུས། ཨ་ནི་སྐུ་མདུན་གྱི་མཚན་ཐོག་ནས་མར་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་བ་ཡོང་རྒྱུ་དེ་ལ་འཕྲལ་སེལ་གྱི་དམ་འབུལ་བྱེད་ཡ་ཅིག་བྱས། ཨ་ནི་དམ་འབུལ་བྱས་པའི་གཞུག་གུ་ལ་ཨ་ནི་ཁོ་ཚོའི་ཚོགས་གཙོ་ཚོགས་གཞོན་དང་དེ་ནས་ཨ་ནི་ཁོ་ཚོ་སྤྱི་འཐུས་ཆགས་ཅིག་དེ་ནས་ད་འདི་བཟོ་བཅོས་བརྒྱབ། ཨ་ནི་ཐག་བཅད་རྒྱུ་རེད། 91་ལོ་ལ། 90་ཐམ་པའི་ལོ་ལ་དེ་འདྲའི་གྲ་སྒྲིག་བྱས་ནས་91་གི་སྤྱི་ཟླ་5་པ་གི་ནང་ད་འདི་གཏན་འབེབས་བྱས་རེད། དེ་སྐྱབས་མགོན་རིན་པོ་ཆེ་གི་དབུ་བཞུགས་ཀྱི་ཐོག་རེད། ད་ང་ཚོའི་སྒྲིག་འཛུགས་འདིའི་ནང་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཟེར་ཡོད་པ་དེ་བཅའ་ཁྲིམས་རིན་པོ་ཆེ་རེད། ད་དམངས་གཙོའི་འགྲོ་ལུགས་ཀྱི་ཐོག་སོང་ན་གལ་ཆེན་པོ་རེད། ཨ་ནི་ཆོས་ཀྱི་བྱིན་རླབས་ཀྱི་ཐོག་སོང་ན་གལ་ཆེ་ཤོས་ཆགས་བསྡད་རེད། རྩ་བའི་བླ་མ་གི་པས་ང་ཚོའི་སྒྲིག་འཛུགས་འདི་ར་ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་འཚོ་གནས་ཐུབ་པ་ལ་ཨ་ནི་ང་ཚོ་གི་འདི་སྒྲིག་འཛུགས་དེ་དེ་འཐབ་རྩོད་བྱེད་དགོས་ཀྱི་ཡོད་པ། དེ་འཐབ་རྩོད་བྱེད་པ་ལ་སྒྲིག་འཛུགས་དེ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་སྒྲིག་འཛུགས་འདི་གལ་སྲིད་སྐྱབས་མགོན་རིན་པོ་ཆེ་མ་བཞུགས་ཀྱི་ཉིན་མོ་ར་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཐུབ་ཡག་གི་ཆེད་དུ་ད་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བྱས་ནས་ཨ་ནི་ང་ཚོ་སྲིད་དབང་རྩིས་སྤྲོད་གནང་བའི་མང་མོས་འོས་བསྡུ་གྱི་འགོ་ཁྲིད་བདམས་མི་འགྲོ་དགོས། དེ་ཙམ་པ་སོ་སོ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བའི་མི་རེ་ངོ་རེ་ལ་འགན་འཁུར་རྒྱུ་གི་འཆར་གཞི་ཅིག་སྒྲུབ་པར་ད་ཁྱེད་རང་སོང་པ་ཡིན་ན། ཁྱེད་རང་ཅིག་མ་སོང་པ་ཡིན་ན། དེ་ཡང་ཡིག་བཞག་རྒྱུ་གི་དེ་ཆགས་ཀྱི་བར་དེ་ར་རྩིས་མེད་རྡོག་རོལ་བཏང་རྒྱུ་གི། ད་ག་ནང་བཞིན་བཅའ་ཁྲིམས་བརྩི་གི་མེད་མཁན་འདི་ཚོ་རྒྱབ་སྐྱོར་བྱས་ན་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་དཔྱད་ཡོད་ལ་མེད་ལ་འདི་བཞག་ཡོད་རེད། ཡོད་ལ་མེད་ལ་ཟེར་ན་ང་ཚོ་འཛིན་སྐྱོང་གི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཟེར་གྱི་ཡོད་ད་ཡང་འོ་དེ་བཞག་ཡོད་རེད། ད་ང་ཚོ་ནང་པའི་ཆོས་འདྲ་བོ་ཅིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་འགྱུར་ཟེར་གྱི་འདུག་ག་འོ་དེའི་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ང་ཚོ་གི་སྒྲིག་འཛུགས་ཀྱི་ནང་ལ་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཟིག་བཞག་ཡོད་པ་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་རེད་ད། ད་འགོ་ཁྲིད་ལ་ཆ་བགོས་བྱས་ནས་དབང་ཆ་མ་ར་འགོ་ཁྲིད་ལ་ཆ་བགོས་བྱས་ཡོད་རེད། ཆ་བགོས་བྱེད་ཡ་དེ་ཡང་གང་ནས་ཆ་བགོས་བྱེད་ཡ་གི་ཁོ་བྱེད་དུས་ལས་ཀ་ག་རེ་བྱེད་གི་འདུག་དབང་ཚད་ག་རེ་འདུག་ཚང་མ་ག་བ་ན་སྤྲད་དགོས་རེད་ན་བཅའ་ཁྲིམས་ན་སྤྲད་དགོས་རེད། བཅའ་ཁྲིམས་ནས་སྤྲད་ཡོང་དགོས་ཙམ་པ་ཚང་མ་སྲིད་སྐྱོང་གི་ལས་ཀ་ཡིན་ན་སྤྱི་འཐུས་ཚོགས་གཙོ་ཡིན་ན་བླ་ན་མེད་པ་མ་རེད། བཅའ་ཁྲིམས་ཀྱི་འོག་ནས་འགྲོ་དགོས་རྐྱང་རྐྱང་རེད་མ་གཏོགས་བཅའ་ཁྲིམས་སྒང་ན་ཡོད་མ་རེད། ཁོ་ཚོ་ཚང་མ་དབང་ཚད་ཚང་མ་བཅའ་ཁྲིམས་ཀྱིས་སྤྲད་ཡོང་རེད། བཅའ་ཁྲིམས་ཟེར་གོ་ནོ་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་ཡིན་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རེད། ད་དེ་ད་དེ་ཡང་ད་སྔོན་མ་གི་དེ་བལྟས་ན་འགྱུར་བ་ཐེབས་ཡོད་རེད། ད་ད་ག་རང་བསྡད་ཡོད་མ་རེད་ཟེར་ན་འགྱུར་བ་བཏང་ཆོག་པ་དེ་ར་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རེད་ད། དང་པོ་གི་དེའི་མཐའ་མ་དེ་ལ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་དེའི་ཁོ་དོན་ཚན་ཞིག་བཞག་ཡོད་རེད། དེ་ལ་སྐྱབས་མགོན་རིན་པོ་ཆེ་གིས་གནང་ཡོད་རེད། བསྐྱར་བཅོས་བྱེད་ཡག་གི་དབང་ཚད་དེ་ཡང་གནང་ཡོད་རེད། འོ་ད་དུས་སུ་རེད། དེ་ཡིན་དུས་ཙམ་པ་འདི་གལ་ཆེན་པོ་རེད། ད་དེ་ཞུ་གི་ཡོད། དེ་ཡིན་དུས་ཚང་མས་འོས་བསྡུ་གི་ཐོག་ལ་བྱས་ན་ག་འདྲའི་གི་དགེ་མཚན་ཟིག་ཡོད་རེད། ད་ག་ནང་བཞིན་རང་རང་གི་བསམ་བློ་བཏང་། ངས་ཏང་གི་དཔེ་ཟིག་བཞག་སོང་བ་དེ་འདྲའི་རེད། དུས་ཅི་ཡོང་དུས་ད་ཚང་མས་ཡག་པོ་དེ་འཕེན་རྒྱུ་དེ་གལ་ཆེན་པོ་རེད། ད་ཅིག་བཤད་ཡིན། དེ་ནས་ད་དོན་དག་གཉིས་པ་དེ་ད་ལྟའི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་འོས་བསྡུ་ལ་སྐོར་སྐྱོད་ལ་འགྲོ་གི་མི་འདུག་ཨ། འགྲོ་གི་མིན་ཟེར་གསུངས་ཡོད་རེད། འདི་གསུངས་པའི་རྒྱུ་མཚན་དེ་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དྲང་པོ་དྲང་བཞག་དང་ཕྱི་གསལ་ནང་གསལ་གྱི་གསུངས་ཡོད་རེད་ད། ག་རེ་གསུངས་ཡོད་རེད་ལབ་ན། མི་གཞན་པ་དེ་གས་འོས་བསྡུའི་སྐོར་སྐྱོད་ལ་སོང་ན་འགྲིག་གི་རེད། དེ་ངས་འགྲིག་གི་མི་འདུག་ཟེར་གི་མེད་ད་ཟེར་གྱི་ཡོད་རེད། ཨ་ནི་སྐོར་སྐྱོད་ལ་ང་རང་འགྲོ་མི་དགོས་པ་དེ་ག་རེ་རེད་ལབ་ན། ང་རང་འགྲོ་གི་མིན་ཟེར་གཅིག་དུམ་བུ་འགྲོ་ཡ་གི་ཉེན་ཁ་ཡང་འདུག་གསུངས་རེད། ཨ་ནི་ང་ ད་ཁ་སང་གི་རྒྱ་གར་གི་དེ་ལ་དྲི་བ་དེ་ནང་ན་ང་སྤྱི་འཐུས་ཚོགས་གཙོ་སྤྱི་འཐུས་ནང་ལོ་20་དེ་རེད། སྤྱི་འཐུས་ཚོགས་གཙོ་ལོ་བདུན་དང་ཕྱེད་ཀ་ཅིག་རེད། སྲིད་སྐྱོང་ལོ་བཞི་དང་ལྷག་ཙིག་ཅིག་ཡོད་རེད། ད་མི་མང་གི་ང་བལྟས་བསྡད་ཡོད་རེད། མི་མང་ང་མཐོང་བསྡད་ཡོད་རེད། ད་སོང་ནས་ང་མི་མང་ཅིག་ཞུ་ཅིག་བཀའ་ཅིག་ཡིན་འདི་ཅིག་ཡིན་ཟེར་བཤད་དགོས་དོན་མི་འདུག་བ། དེ་ཁས་བཤད་བཤད་སོང་ན་ཡང་སྤྱི་ཚོགས་སྒྲིག་གཞི་ཅིག་ད་འགྲོ་གི་འདུག་ཟེར། གང་ཟེར་ན་མང་གཙོ་ཁུལ་གི་འགྲོ་སྟངས་ཀྱི་ཐོག་ནས་དེ་འདྲ་ཟིག་ཡོང་ཡག་གི་ལམ་ཁ་ཡོད་རེད། གང་ཟེར་ན་སྲིད་སྐྱོང་ལྟ་བུ་ཟིག་ན་མི་ག་ཚད་ལངས་དགོས་ན་བསྡུར་རྗེས་ལ་སྔོན་འགྲོ་གི་ནང་མི་གཉིས་བཏང་གི་རེད། ཨ་ནི་བསྡུར་བསྡུར་གཅིག་ག་མ་གཏོགས་རག་ཡག་མ་རེད་བ། གཅིག་ཐོབ་དགོས་རེད། གཅིག་ཕམ་དགོས་རེད་བ། ད་གཅིག་ཤོར་དགོས་རེད་བ། ད་ང་ཚོ་གི་ཚིག་བྲིས་པ་ནི་ཤོར་དགོས་རེད་བ། འོ་འདི་འདྲའི་གི་ཐོབ་ཤོར་གཉིས་ཀྱི་གཅིག་ག་འགྲོ་དགོས་དུས་ཙམ་པ་དེ་འདྲ་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་ད་སྐུ་ངོ་སྤེན་པ་ཚེ་རིང་གི་2021་གི་ཐོག་ལ་ག་རེ་གསུངས་ཡོད་རེད་ཟེར་ན། མི་གཉིས་དང་མཉམ་པོ་རྩོད་པ་བྱས་ནས་བགྲོ་གླེང་གི་རྩོད་པ་གི་བགྲོ་གླེང་གཅིག་འདུག་ཨ། རྩོད་པའི་བགྲོ་གླེང་མི་གཉིས་མཉམ་པོ་དེ་ལས་ཁོ་གཅིག་བྱེད་རྒྱུ་གཉིས་བྱེད་རྒྱུ་ཁོ་གཅིག་འགྲིག་གི་མི་འདུག་ངས་དེ་ལས་ལྷག་ཟིག་བྱེད་རྒྱུ་ཡོད་ཟེར། དེ་འདྲའི་གི་མཚུངས་བསྡུར་གི་ཐོག་ནས་མཉམ་པོ་རྩོད་པ་གི་ཐོག་ནས་གཅིག་བྱེད་གི་འདུག་ཨ། དེ་ངས་རྩ་བ་ཉིད་ནས་བྱེད་གི་མེད་གསུངས་ཡོད་རེད། དེ་བྱེད་གི་མེད་གསུངས་ཡ་དེ་ག་རེ་བྱས་ནས་ཡིན་ལབ་ན། མི་གཉིས་མཉམ་པོ་ན་མི་གཉིས་ན་གསུམ་ཡིན་ན་འདུག་སེ་བཤད་ཡོང་དུས་གཅིག་གི་ཧམ་པ་བཤད་ཡོང་ན་ནང་རྫུན་མ་བདེན་པ་མ་ཡིན་པའི་ཧམ་པ་མ་རེད་གོ་དགོངས་དག་བདེན་པ་མ་ཡིན་པའི་གནས་ཚུལ་གཅིག་བཤད་ཡོང་ན། བདེན་པ་མ་ཡིན་པ་དེ་ར་སྤྲོད་དགོས་རེད་མ་གཏོགས་དེ་བསྡད་བསྡད་ན། ཕར་ཕྱོགས་བདེན་པ་མ་ཡིན་པ་དེ་བདེན་པ་ཡིན་པ་ཆགས་ནས་འགྲོ་གི་རེད་བ་ཟེར་གི། དེ་འདི་དེ་བདེན་པ་མ་ཡིན་པ་དེའི་གནས་སྟངས་ཇི་མ་ཇི་བཞིན་གསལ་བཤད་ཅིག་བྱས་དུས། ཨ་ནི། ད་ཕར་ཕྱོགས་དྲང་པོ་བཤད་ན་བདེན་པ་མ་ཡིན་པ་གསལ་རྗེན་བཏོན་ཡོང་དུས་ང་ཚོ་སྐད་ཆ་མ་སོང་རབ་རིབ་བཏང་ཡོང་གི་རེད་བ། ཨ་ནི་ཁོ་གི་རྐུབ་འདྲ་བོ་རྡོལ་ཡོང་རེད་བ། རྡོལ་ཡོང་དུས་ཨ་ནི་ཧམ་པ་བཤད་དགོས་རེད། ཧམ་པ་བཤད་ཡོང་དུས་ཨ་ནི་སོ་སོའི་རྒྱབ་སྐྱོར་ར་བྱེད་ཉེན་ཟེར་ན་ད་སྤྱིར་བཏང་ང་ཚོ་རྒྱབ་སྐྱོར་ར་ཟེར་ཡ་གི་ཐ་སྙད་དེ་སྤྱིར་བཏང་ནི་འགྲིག་གི་བ་མ་རེད། ཤོག་ཁག་ཤོག་ཁག་ལས་རྒྱབ་སྐྱོར་བྱེད་གི་བ་མ་རེད། ང་ཚོ་ཡིན་ན་ད་གཞན་པ་ཡིན་ན་ཁོ་ཚོ་ཚོགས་པ་ཚོགས་པ་ཡིན་ན་ཤོག་ཁག་བྱེད་གི་ཡོད་རེད་བ། ད་ད་ལྟ་ང་ཚོ་ད་ཚོགས་པ་གི་རྣམ་པ་འདྲ་ཟིག་སྤྱིར་བཏང་འགྱུར་གི་འདུག་བ། ཤོག་ཁག་འདྲ་བོ་ཅིག་ཆད་འགྲོ་གི་འདུག་བ། འོ་ད་དེ་བྱས་ཡོང་དུས། ད་སོང་ན་ཨ་ནི། དེ་བྱས་དུས་ད་མང་ཚོགས་ནང་ཨ་ནི་བརྡབ་གསིག་ཐེབས་ཀྱི་འདུག་ང་རེ་རང་གི་མང་ཚོགས་ནང་སྐད་བཏང་དགོས་ན་ང་ཡོང་བཤད་ཀྱི་ཡིན། ང་རེ་རང་གི་འོ་དེ་འདྲའི་གི་ང་བཤད་ཀྱི་ཡིན་མ་གཏོགས་ང་རེ་གི་ལས་འཆར་མ་བྱེད་ཀྱི་ཡིན། ཡིན་ནའང་མི་མཉམ་པོ་རྩོད་པ་བྱེད་ཀྱི་མིན་གསུངས་རེད། དེ་ནས་2021་ལོ་ལ་ཁོ་རང་སྐོར་སྐྱོད་ལ་འགྲོ་གི་མིན་གསུངས། དེ་མི་འགྲོ་བའི་རྒྱུ་མཚན་ཁོ་བོའི་རིགས་ན་ཚ་གི་མི་མང་པོ་དེ་འདྲ་ཡོད་དེ་ང་ས་གནས་ས་ཐོག་སོང་ན་ང་འོས་ཤོག་གཅིག་གཉིས་ཀྱི་ཐེ་བ་རག་ན་ཡང་མི་གི་ཚེ་སྲོག་ལ་གནོད་པ་ཡོད་རེད། དེ་གི་ད་མི་གི་ཚེ་སྲོག་རྩ་ཆེན་པོ་རེད། སོ་སོའི་འོས་ཤོག་ནི་མི་གི་ཚེ་སྲོག་རྩ་ཆེ་གི་རེད། ཨ་ནི་དེང་སང་དྲ་རྒྱའི་དུས་རབས་རེད། དྲ་རྒྱ་ནང་གི་ཤིང་རྟ་འགྲོ་གི་རེད། ཨ་ནི་ས་གནས་ས་ཐོག་ན་ཅིག་མི་མང་གི་ནང་ན་ར་དང་བླངས་ཐོན་ནས་འགྲོ་མཁན་མང་པོ་འདུག་བ་ཟེར་གི། འོ་དེ་འདྲའི་ཞིག་སྐོར། དེ་འདྲའི་གསུང་གི་ཡོད། དེ་འདྲ་ལ་བརྟེན་ནས་ཕེབས་ཡོད་མ་རེད། དེའི་གི་ཁ་ཕྱོགས་ཡག་པོ་དེ་བསྒྱུར་ཡོད་རེད་ང་ཚོ། དེའི་སྐབས་ཀྱི་ད་སྲིད་སྐྱོང་བ་བཞེངས་མཁན་ད་དེ་ཚོ་གི་བགྲོ་གླེང་བྱས་ཡོད་རེད། ད་གཅིག་གི་ཐོག་དེ་ལས་རྩོད་པ་བརྒྱབ་ནས། ཁྱོད་གཅིག་མ་གཅིག་གཅིག་རེད། ཁྱེད་གཅིག་གཅིག་མ་སོང་། སྐད་གཅིག་མ་སོང་། ཁོ་འདི་རེད་ཅེས་དེ་དེ་ན་ངས་ལྷག་ཡོད། དེ་ད་ཅང་མ་རེད། གས་གས་མི་འདུག་གས་གས་མ་རེད། དེ་ལས་ངས་འདི་འཇོན་དགོས་ཟེར་གི། དེ་འདྲའི་བགྲོ་གླེང་དེ་གཅིག་ར་བྱས་ཡོད་མ་རེད། ལོ་དེ་གཅིག་ར་བྱས་ཡོད་མ་རེད། དེའི་གི་སྐུ་ངོ་སྤེན་པ་ཚེ་རིང་གི་ང་ཚོ་གི་དམངས་གཙོ་གི་ཁ་ཕྱོགས་དེ་གསར་བ་ཟིག་བསྒྱུར་བཞག་རེད། ང་ཚོ་སྤྱིར་བཏང་དམངས་གཙོ་ཡིན་ན་དམངས་གཙོ་ཚང་མ་འདྲ་མ་འདྲ་ཡོད་ར། ཁྱད་ཆོས་མ་འདྲ་བ་ཡོད་ར། ད་ལྟ་ང་ཚོ་བོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་དམངས་གཙོ་གི་འོས་བསྡུ་འདི། འོས་བསྡུའི་འགྲོ་ལུགས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་དགོས་ཀྱི་ཡོད་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གསུངས་བཞག་པའི་བཟང་སྤྱོད་ཟེར་ཡ་དེ་ལས་འགལ་ཉན་གི་མ་རེད་བ། དེ་འདྲ་བྱས་སོང་དུས་ད་ལྟ་གི་མི་གཉིས་ཀྱི་རྩོད་པ་རྒྱག་ཡ་དེ་མེད་ན། དེ་ང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཆགས་ས་རེད། དེ་གནོད་པ་ཆེན་པོ་ཟིག་བཀག་བཞག་ཡོད་རེད། རེད་བ། བཀག་བཞག་ཡོད་རེད། འོ་དེ་འདྲ་རེད། ཨ་ནི་རྩོད་པ་ཅན་ཧམ་པ་ཆེན་པོ་དེ་ཚོས་ག་རེ་ཧམ་པ་བཤད། ཨ་ནི་བདེན་པ་ཐམས་ཅད་ཉམ་ཆུང་ཆུང་ཆགས། ཨ་ནི་ངུས་བསྡད་དགོས་ར། ར། དེ་འདྲ་ཡོང་དགོས་རེད། ཧམ་པ་བཤད་ནོ་དེ་ཚོ་སྔ་ཚ་ཚ་ནས་གྲ་སྒྲིག་བྱས་ཧམ་པ་བཤད་རྒྱུ་གི་དཔེ་དེ་ཁོ་སྒྲིག་བཞག་ཡོད་རེད། དྲང་པོ་དེ་ཚོ་གི་དེ་ཧམ་པ་བཤད་ཀིར་བསམ་དགོས་ཡོད་མ་རེད། དྲང་པོ་རེད་བ། གཅིག་སོང་དེ་གློ་བུར་དུ་ཧམ་པ་བཤད་ཡོང་དེ། ཨ་ནི་དེ་འདྲ་མ་རེད་དེ་རེད་ཟེར། དེ་ལས་མི་ཚད་པའི་ཧམ་པ་ཟིག་དཔང་རྟགས་རྫུན་མ་འདྲ་བོ་ཞིག་ཁྱེར་ཡོང་དེ། ཨ་ནི་ཐོབ་འགྲོ་གི་ཡོད་རེད། དེ་ཁོ་ལ་གྲ་སྒྲིག་ཡོད་མ་རེད་བ། སང་ཉིན་གནངས་ཉིན་ག་ལེ་ག་ལེ་བསྡུར་རེས་འགྲོ་ན་ཐོབ་གི་རེད་དྲ་རེད། ཧོབ་ཏེ་གི་དེ་འདྲ་ཡོང་གི་ཡོད་རེད། ཐོབ་རྒྱག་གོ་རྒྱག་དེ་གྲ་སྒྲིག་ཡོད་མེད་ཀྱི་ཁྱད་པར་རེད། གྲ་སྒྲིག་ཡོད་མེད་དེ་དང་པོ་ནས་ཀུན་སློང་སྡུག་ཅག་ཡོད་མཁན་དེ་ཚོ་གི་གྲ་སྒྲིག་བྱས་ཆོག་རེད། ཀུན་སློང་དྲང་པོ་དྲང་བཞག་ཡོད་མཁན་གྲ་སྒྲིག་བྱུང་གི་བྱེད་གི་མ་རེད། གྲ་སྒྲིག་བྱེད་དགོས་དོན་འདུག་ཡ་མ་རེད་བ། ང་རེ་དྲང་པོ་དེ་ཤོད་གི་ཡིན་ཟེར་འགྲོ་གི་ཡོད་རེད། ཡིན་ན་ཡང་གློ་བུར་དུ་བརྩིས་ནས་དེ་འདྲ་གི་ཧམ་པ་བཤད་ཡོང་དུས་འདི་འདྲ་ཆགས་ཡ་གི་ལམ་ཁ་དེ་ཡོད་རེད། དེ་ཡིན་ཙམ་པ་དེ་ཡག་པོ་ཡོད་རེད་ཟེར། ད་དེ་ནི་མ་ད་ལོ། ད་སྐད་ཆ་འདི་སྐྱོན་བརྗོད་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་ག་རེ་ཡིན་ན་སྐྱོན་བརྗོད་འདྲ་བོ་ཅིག་འདུག་ཁོ་རང་ད་སྐལ་རྡོར་ལ་ཡིན་ན། སྐལ་རྡོར་ལགས་ཀྱིས་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མར་ཡོང་གི་མེད་པ་དེ། ད་དཔེ་མང་གཙོ་དང་འགྲིག་གི་མེད་ཚུལ་ཟེར་གི་འདུག་བ། ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པའི་འགྲོ་གི་ཡིན་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་ནས་འགྲོ་ན་མི་གཉིས་ཡར་འོང་རྩོད་པ་རྒྱག་ཡི། ཁྱོད་འགྲིག་མ་སོང་། ཁྱོད་ཁ་ཆག་སོང་། སྣ་རག་སོང་ཟེར་ཁ་རྩོད་རྒྱག་ཡ་དེ་མ་རེད། དེ་བྱས་ནས་དེ་འདྲའི་གི་གཅིག་གཅིག་ག་སྐྱོན་བརྗོད་ཅིག་ངས་གཅིག་བྱས་ཡིན་ཟེར་ཡ། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚིམས་ནས་2016གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་དམ་འབུལ་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་རེད། དེ་ཚོ་ཉན་དགོས་ས་མ་རེད་བ། སྐལ་རྡོར་ལགས་ཀྱིས། ངས་དངོས་གནས་བཤད་དགོས་ད། དེ་དུས་སྐྱག་རྫུན་ར་ཏོག་ཏོག་ཙམ་བཤད། ཧམ་པ་ཡ་ཏོག་ཏོག་ཙམ་བཤད། ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ར་ཏོག་ཏོག་ཙམ་བྱས་སོང་སོང་བ། ད་ད་ལྟ་དེ་བྱེད་ཀྱི་འདུག་བ། སྐལ་རྡོར་ཁོ་རང་གིས་མར་མ་ཡོང་རྒྱུ་དེ་ཅིག་འགྲིག་གི་མེད་རྒྱུ། མང་གཙོ་ལ་གཏོར་རྒོལ་བྱེད་དགོས། རྒྱལ་བ་རིན་པོ་ཆེ་གི་དགོངས་པ་མཐུན་གི་མེད་རྒྱུ་འདྲ་བོ་བཤད་ཀྱི་འདུག་བ། སོ་སོས་རྒྱལ་བ་རིན་པོ་ཆེ་གི་དགོངས་པ་མི་མཐུན་པ་བྱས། མི་གཞན་པ་གི་མཐུན་པ་བྱས་འགྲོ་གི་ནོ་དེ་མི་མཐུན་པ། ད་མགོ་ཐེ་ར་ལོག་བསྡད་མཁན་གི་བལྟས་ན་ཚང་མ་མགོ་རྟིང་ཐེ་ར་ལོག་བསྡད་ནི་རེད་ཟེར་ཡ་ཅིག་ཡོད། དེ་འདྲ་བོ་རེད། ད་ཁོ་རང་གི་དགོངས་པ་དང་མི་མཐུན་པའི་ལས་ཀ་དེ་ཁོ་རང་གིས་བྱེད་ཙམ་པ། ཁོ་རང་གིས་དེ་ནང་བཞིན་བྱེད་གི་མེད་དུས་གཞན་པ་ཚང་མ་དགོངས་པ་མཐུན་གི་མི་འདུག་ད་ཁོས་བཤད་ཡ་དེ་རེད། དེ་འདྲ་ཅིག་བཤད་གི་འདུག་བ། དེ་གཅིག་རེད། དེ་འགྲིག་གི་ཡོད་མ་རེད། སྐལ་རྡོར་ལགས་ཀྱིས་ད་ལྟ་མར་ཡོང་ངས་རྩོད་པ་རྒྱབ་ན་ཟེར་ཡ་དེ་མ་རེད། སྐལ་རྡོར་ལགས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པའི་ཐོག་ནས་འགྲོ་གི་མི་འདུག་དགོངས་པ་དང་འགལ་ནས་འགྲོ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡིན་ན་མི་གཉིས་གསུམ་ལངས་གཅིག་མཉམ་པོ་རྩོད་པ་རྒྱབ་ནས་འགྲོ་ཡ་དེ་ཨ་མི་རི་ཀའི་འོས་བསྡུ་གི་འགྲོ་སྟངས་འདྲ་བོ་དེ་དགོངས་པ་ཐུགས་དགོངས་ལ་ཡོད་མ་རེད། དྲང་པོ་དྲང་བཞག་ཅིག་འགྲོ་ཡ་རེད་མ་གཏོགས། རང་རང་གི་གང་བྱེད་ཐུབ་པ་དེ་ཤོད་པས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ངས་གང་བྱེད་པ་ངས་འདི་ཚོ་འདི་ཚོ་བྱེད་གི་ཡིན་དེ་བཤད་གི་ཡོད། དེ་ཚོ་དེ་ཚོ་ཁས་ལེན་བྱས་པ་ནང་བཞིན་ང་མི་བྱེད་མཁན་ཅིག་རེད་བསམ་པའི་ཡིད་ཆེས་ཡོད་ན། ང་ལ་འགན་དེ་བསྐུར་རོགས་བྱེད་དང་ངས་སྒྲུབ་གི་ཡིན་ཟེར་གི་ཡོད་རེད། དེ་བཤད་གི་ཡོད་རེད། རང་གི་ར་དེ་བྱས་ནས་ཁྱེད་རང་གི་ར་ཁྱེད་རང་གི་འཆར་གཞི་དེ་ཚོ་སྒྲིག་ང་འདི་བྱེད་གི་ཡིན་ག་བྱེད་གི་ཡིན་ལབ་ན་ཨ་ནི་ཡོད་རེད་བ། ས་ཆ་གཅིག་ག་སོང་སྐད་ཆ་བཤད། ཕ་གིར་སོང་ཕ་གིར་སོང་དེ་ས་ཆ་གསུམ་མ་སོང་དེ་སྐད་ཆ་འགྱུར་གི་འགྱུར་གི་འགྲོ་ན་ག་རེ་བྱེད་དགོས་རེད་ད། འདི་འདྲ་ཅིག་རེད། དེ་ནས་སྐལ་རྡོར་ལགས་ག་རེ་ཟེར་དགོས་རེད་ན། ང་ཆོལ་ཁ་གསུམ་གི་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་གི་འདུག་ཚང་མ་ཆོལ་ཁ་གསུམ་གི་སྲིད་སྐྱོང་རེད་ནི། དེ་ཟེར་གི་འདུག་ནི། ད་དེ་ག་རེ་བྱེད་དགོས་རེད། ད་ལྟ་བར་དུ་ཅིག་ད་ངན་པ་སླར་གསོ་ཟེར་གྱི་ཡོད་རེད། ད་ཁོ་རང་ཚོ་ཅིག་ག་ནས་ཅིག་ཚོགས་ཅིག་རྟག་པ་རེ་ཞིག་སྡིག་པ་མིག་བཙུམ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་འདུག་ཡོད། ད་སྐལ་རྡོར་ལགས་ངན་པ་སླར་གསོ་ཡིན་པའི་བཟོ་འདྲ། ངན་པ་སླར་གསོ་སྐལ་རྡོར་ཡིན་པའི་བཟོ་འདྲ། ཡག་པོ་ཞིག་ཤེས་གི་མི་འདུག་ད་དྲང་པོ་བཤད་ན་གཅིག་པ་གཅིག་རྐྱང་བཤད་འགྲོ་གི་འདུག་ཁོ། ངན་པ་སླར་གསོ་གི་ཟེར་ནས་དེ་ཚོ་གི་ཅིག་ག་རེ་ལབ་དགོས་རེད། གནས་ཚུལ་རྫུན་མ་འདྲ་བོ་སྤེལ་ལས་ནི་སྐྱོན་བརྗོད་འདྲ་བོ་ཅིག་བྱས་འགྲོ་གི་འདུག་ཨ། ཧམ་པ་འདྲ་བོ་ཞིག་འཛིན་འདྲ་བོ་བྱས། ཁོས་སྐལ་རྡོར་ལགས་ཀྱིས་དེ་གསུང་གི་འདུག་ཨ། ཁ་སང་བ་ར་དེ་འདྲ་སོང་མ་སོང་ཨེ། གར་ས། ཁ་སང་མ་ཅི་འདྲེ་ལ་ནི་དགེ་རྒན་ཟིག་ག་ནི་15000། གླ་ཆ་ལ་15000མ་གཏོགས་མ་རེད། ད་དགེ་རྒན་གི་གླ་ཆ་15000རེད་ལབ་དང་ན། དགེ་རྒན་ཟེར་ན་མྱི་གཅིག་མ་རེད་བ། དགེ་རྒན་ཟེར་ན་གནས་རིམ་གཅིག་མ་རེད་བ། དགེ་རྒན་ན་རབ་དང་རིམ་པ་ཡོད་ར། དགེ་རྒན་མ་ཤེས་ཟིག་ད་དེ་རིང་དགེ་རྒན་ཞིག་ཞིག་ན་15000ཡོང་ན་དཔེ་ཡག་པོ་རེད་བ་ད། དེ་རིང་དགེ་རྒན་བྱས་པའི་ཟླ་བ་དེ་ནས་འགོ་ཚུགས་པའི་ཟླ་བ་དེ་ནས་ཟླ་བ་ཐེངས་དང་པོ་གི་ཟླ་ཕོགས་རིགས་དེ་སྒོར་མོ་15000ཡིན་ན་དཔེ་ཡག་པོ་རེད་བ། ཁོས་ཡང་དེ་འདྲ་བཤད་སོང་། དེ་བི་ཡོང་ཟིག་ཡ་ར་བལྟས་ན་མཐོ་གི་རེད་དེ། ད་བི་ཡོང་ཟེར་ཡ་ཡག་མ་རེད་བ། གནས་རིམ་ནས་བཤད་དགོས་ར། དངོས་གནས་བྱས་ན་ལས་རིགས་ཀྱི་ཐོག་ག་དབྱེ་བ་འབྱེད་ཡ་དེ་ཡག་པོ་མ་རེད་བ། དེང་སང་དེ་ཁྲིམས་འགལ་ལ་བརྩི་གི་ཡོད་རེད་བ། ལས་རིགས་དང་ཤ་དཀར་ནག་དང་ཨ་ནི་ཅིག་རིགས་རུས་དང་ཆོས་ལུགས་དང་འདི་ཚོ་ཐོག་ག་དབྱེ་འབྱེད་བྱེད་འགྲོ་གི་ཡོད་པ་དེ་ཡག་པོ་མ་རེད། དེ་ཁོ་ངོ་མ་ལོག་གི་ཁོའི་ཁ་གཡང་ག་རེ་རེད། མི་རིགས་གཅིག་སྐད་ཡིག་གཅིག་ཡིན་པ། འོན་ཏེ་དེ་ནི་གཅིག་སྡུད་རིང་ལུགས་ཀྱི་སྐད་ཆ་མང་ཞིག་ཡིན་པ་ཁོ། ང་ཚོ་མལ་ཊི་ཁལ་གར་ས་མལ་ཊི་ཁལ་ཅར་ཟེར་གི་འདུག་རིག་གཞུང་སྣ་མང་མི་རིགས་སྣ་མང་མཉམ་དུ་སྐྱབས་མགོན་རིན་པོ་ཆེ་ག་རེ་ལབ་གི་འདུག་རྒྱ་གར་བསྔགས་བརྗོད་གནང་ནས་རྒྱ་གར་གྱི་ཆོས་ལུགས་དང་འདྲ་མིན་སྣ་ཚོགས་ཤིག་མཉམ་གནས་ཐུབ་ཀྱི་ཡོད་རེད། འཛམ་བུའི་གླིང་ལ་དཔེ་ལྟ་ས་རེད་ཅེས་གསུང་གི་འདུག་བ། འོང་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གསུང་གི་འདུག་བ། དེ་ཙམ་པོ་ཁོ་སྐད་ཡིག་གཅིག་དང་རིག་གཞུང་གཅིག་མ་གཏོགས་མི་དགོས་མདོག་མདོག་བཤད་སྐོར་ད་ཁོས། ཆོས་ལུགས་གཅིག་ཨ་ནི་ཆོལ་ཁ་གཅིག་ད་དེ་ཡིན་གྱི་ར། ཁ་སང་ཁོས་དེ་བཤད་འདུག་བ། དངོས་གནས་གི་ཁོ་རང་གི་དེ་བཤད་སྐོར་དེ་བཤད་དུས་ད་ཁོ་ཨེ་ལུགས་ན་སྐད་ཆ་དེ་འདྲ་ཟེར་དྲ་ར། ཁོ་རང་གི་ནུས་པ་གི་ཐོག་ནས་དམིགས་བསལ་གི་ཁྱོད་ཅིག་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་འགྲོ་ཡ་གི་ནུས་པ་དེ་ངས་མཐོང་གི་ཡོད་མ་རེད། ངས་མཐོང་གི་མ་ཡ་མ་རེད། ཁྱེད་རང་མི་འདུག་ད་དྲང་པོ་བཤད་ན། ཁྱེད་རང་གི་སྤྱི་ཚོགས་ནང་ལས་ཀ་བྱུང་གི་བྱེད་མྱོང་མི་འདུག་བ། སྲིད་སྐྱོང་བློ་བཟང་སེང་གེ་གིས་ཁྱེད་རང་བཙོང་འཛུགས་འཛུགས་ལས་བཙུགས་བཏང་ཞིག་རེད་མ་གཏོགས། དེ་ར་ཁྱེད་རང་གི་རྙོག་དྲ་བཤད། འདི་འདྲའི་ཅིག་བྱས་ནས་ད་མཐའ་མ་དེ་ཡོང་རྒྱུ་ཅིག་རེད་བ། ད་དྲང་པོ་བཤད་ན། ཨ་དེ་ས། ད་ཁ་སང་ཁྲོ་རང་ཁྲོ་ནས་དགེ་རྒན་ཅིག་ག་13000མ་གཏོགས་མི་འདུག་ས། རྡ་རམ་ས་ལ་གི་བི་ཡོང་ཟིག་ག་བལྟས་ན་སྐྱོ་གི་རེད་ས། ད་ཡང་སྐད་ཆ་དེ་འདྲ་བཤད་སོང་བ། དེ་དུས་ཨ་ཅག་ཅིག་གིས་ཁྱོད་ལ་ཡིན་རྒྱུ་ད་ཁྱེད་རང་ང་དཔེ་ཅིག་རེ་བ་རྒྱག་ཡིན་ནས་མ་འོངས་པ་ཁྱེད་རང་སྲིད་སྐྱོང་ཐོབ་སོང་ན་སྐྱབས་ཞུ་ར་སྐྱབས་འཇུག་ཞུ་གི་འདུག་ཞུ་གི་འདུག་ར་ཞུ་ས་ནོར་ཤག་ཡིན་ན་ཡང་ཨ་ཅག་དེ་གི་སེམས་གི་ནང་ནས་སྐད་ཆ་དྲང་པོ་དུ་བཤད་སོང་ཨ། ནར་སི་དེ་ཚོ་ར་སྨན་ཞབས་པ་དེ་ཚོ་སྟོང་ཕྲག་གཅིག་གཉིས་གཅིག་གཅིག་བཅུ་གཅིག་གཅིག་གཅིག་གཉིས་མ་གཏོགས་རག་གི་མི་འདུག་ཟེར། ཁྱེད་རང་དགེ་རྒན་ཞིག་ག་སྟོང་ཕྲག་13་ཡོང་ན་དཔེ་ཡག་པོ་རེད་ཟེར། ཨ་ནི་འདིའི་གི་ཆེ་འདྲ་ནར་སི་དེ་ཚོ་ད་གྲོང་ཁྱེར་ཆེན་པོ་མ་སོང་ན་རག་གི་མ་རེད། ལྡི་ལི་དང་ད་སྦང་ལོར་དང་བམ་བེ་འདྲ་བོ་དེ་འདྲའི་ཆེན་པོ་ལ་ཀ་ལི་ཀ་ཏ་ལྟ་བུ་དེ་འདྲའི་གྲོང་ཁྱེར་ཆེན་པོ་མ་སོང་ན་རག་གི་མི་འདུག་མོ་རང་གི་རྒྱལ་ས་བེད་སྤྱོད་གཏོང་གི་འདུག་རྒྱལ་ས་མ་སོང་ན་རག་གི་མ་རེད་ས། རྒྱལ་ས་སོང་ན་ཨ་ནི་ཁང་པ་གཅིག་ག་ཟླ་བ་གཅིག་ག་སྒོར་མོ་8000་གི་འོག་ལ་ཡོད་མ་རེད་ས། ཨ་ནི་དཀའ་ངལ་དཔེ་ཆེན་པོ་འཕྲད་ཀྱི་འདུག་ས། གནས་སྟངས་དེ་བཤད་སོང་ང་། གནས་སྟངས་དེ་ད་ནར་སི་ཟིག་ར་དགེ་རྒན་ཟིག་གཉིས་ཀྱི་རྦད་དེ་ནར་སི་ཟིག་བལྟས་ན་དགེ་རྒན་རྦད་དེ་མཐོ་བ་འདུག་ཨ། འདི་རེད་ནས་བཀའ་མོལ་འདི་ཚོ་ཡག་པོ་ཉན་དགོས་རེད་ད། ང་ཚོ་གླ་ཆ་སྐྱོ་བོ་རེད་ཟེར་ཡ་གཅིག་པོ་ཉན་རྒྱུ་བ་མ་རེད་ད། དགེ་རྒན་ཟིག་ལ་ལ་དེ་དགེ་རྒན་ཟེར་ཡ་རྡོག་རྡོག་གཅིག་མ་རེད་བ་ནི། ཁ་སང་གྲོས་ཚོགས་ནང་ན་འདི་ལབ་གི་འདུག་ག་རེ་ཟ། ཨ་འབྲུག་ཚེ་བརྟན་གྱིས་ཡང་དེ་རེ་བཤད་གི་འདུག་བོད་ཡིག་དགེ་རྒན་འདྲ་ནི་གཅིག་གཅིག་གཅིག་ཟེར་གི་འདུག་སྤྱིར་བཏང་བོད་ཡིག་དགེ་རྒན་ཟེར་ན་ག་རེ་ཟེར་དགོས་རེད། སྐད་ཆ་དེ་རེ་བཤད་གི་འདུག་བོད་ཡིག་དགེ་རྒན་བོད་ཡིག་དགེ་རྒན་ཟེར་གི་འདུག་སྤྱིར་བཏང་གི་འཛིན་གྲྭ་ལྔ་པ་དམའ་རིམ་ཟེར་གི་ཡོད་ར། གཞི་རིམ་ང་ཚོ་ཤེས་རིག་གི་སྐད་ཆ་ག་རེ་ཟ། ཤེས་རིག་ལྟར་ཡིན་ན་གཞི་རིམ་སློབ་གྲྭ་ཟེར་གི། གཞི་རིམ་སློབ་གྲྭ་ལ་བོད་ཡིག་དགེ་རྒན་ཟེར་ཡ་ཅིག་ཡོད་མ་རེད། གཞི་རིམ་སློབ་གྲྭ་ལ་ར་བོད་ཡིག་སློབ་དགེ་རྒན་ཅིག་ལོགས་ཀ་ཅིག་ཡོད་མ་རེད། ཁོ་ང་ཚོ་རྒྱལ་ཁབ་གང་དང་གང་ཡིན་ན་དེ་ཡིན་གྱི་རེད་བསམ་གི་འདུག་ཁོ་རང་གི་རྒྱལ་ཁབ་ཀྱི་གཞུང་གི་ཟེར་ན་རྒྱལ་ཁབ་སྤྱི་གི་བེད་སྤྱོད་གཏོང་གི་ནོ་སྐད་ཡིག་དེའི་ཐོག་ན་ག་རེ་ཡོད་ནི་མེད་ནི་དེ་རེད། དེ་གི་སློབ་ཚན་ཟེར་དགོས་རེད། སྦྱང་བྱ་སབ་ཇེཀ་ཊི་ཟེར་གི་འདུག་བ། འདི་ག་རེ་ཡིན་མིན་དེ་བལྟས་ནས་དགེ་རྒན་འགྲོ་དགོས། དེ་ར་དམའ་རིམ་ཡོད་མ་རེད། ད་དམའ་རིམ་ཁྱད་པར་གཅིག་ཡོད་མ་རེད། ཚང་མ་མཉམ་པོ་འགྲོ་དགོས་རེད། འདི་ཚོ་ཅི་ཡོང་གི་འདུག་བ། ད་ཁོ་སྐད་ཆ་མི་མཐུན་པ་གསུམ་བཤད་གི་འདུག་བ། དེ་འདྲའི་དེ་འདྲའི་བཤད་ལས་འགྲོ་གི་འདུག་བ། ད་ཁོ་ཆོལ་ཁ་གསུམ་གྱི་ཧ་གི་ཡིན་ཟེར་ཡ་དེ། སྲིད་སྐྱོང་བྱེད་གི་ཡིན་ཟེར་ཡ་དེ། ཁོས་ངས་བལྟས་ན་ང་ཚོ་ཉེན་བརྡ་གཏོང་གི་འདུག་བསམ་དགོས་རེད། གལ་སྲིད་ང་མ་བདམས་པ་ཡིན་ན། ཨ་ནི་ཆོལ་ཁ་གསུམ་ཟེར་ཡ་དེ་རིག་རིག་ཡོང་བ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐྱིད་ན་སྐྱིད་མཉམ། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཟེར་ཡ་དང་འགལ་སོང་བ་རེད་ཟེར། མདོག་མདོག་ཁོ་དེ་བཤད་གི་འདུག་བ། དེ་བཤད་གི་ཡོད་རེད་ད། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དེ་ཁོ་སོ་མི་རང་རང་གི་བྱས་ནས་ཧ་ར་སོ་སོ་ཆོལ་ཁ་གསུམ་མཐུན་པོ་གི་ཕྱོགས་ལ་འགྲོ་དགོས་རེད་མ་གཏོགས། ང་འདོད་པ་ཡོད་ནི་ཞིག་དང་འདི་མ་བྱས་ན་ང་འགྲིག་གི་མི་འདུག་ཁྱེད་ཚོས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་མིན་པས། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་རེད། ངས་ག་རེ་བྱས་ན་ང་འདོད་པ་བསྟེན་གི་མི་འདུག་ཟེར་དེ་འདྲ་ཞིག་ག་བ་ཡོད་རེད་ནི། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ཁ་ངས་བཀའ་མོལ་དང་པོ་གང་ནས་གོ་རེད་ཟེར་ན། ལྡི་ལི་ཆུ་བཞི་སྒང་དྲུག་གི་བོད་སོག་ལས་ཁུངས་དང་ངན་འབྲེལ་གྱི་ཐོག་ནས་ཁོ་ཚོས་ཡིག་ཆ་བཞག་རེད། དེའི་སྐབས་སུ་ནི་བཀའ་སྤྱི་གཉིས་ཀྱིས་བཤད་ལས་ནས་ཁ་མ་ཉན་ན་མང་མོས་འོས་བསྡུ་བྱས་རེད། དེའི་ཐོག་ལ་ནི་ད་སྐུ་མདུན་གྱིས་དེ་གསུངས་པ་རེད། འོས་བསྡུ་བྱས་པའི་ད་མཐའ་མ་འོས་བསྡུ་བྱས་ཚར་ནས་ཨ་ནི་ཐག་ཆོད་ནས་ཨ་ནི་བརྒྱ་ཆ་99་དང་ཚེག་དེའི་སྐབས་ཀྱི་90་ཐམ་པ་ལོ་གི་ཡར་སྔོན་གྱི་མདོ་སྟོད་མི་མང་བརྒྱ་ཆ་99་དང་ཚེག་7་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་ཤར་བསྐྱོད་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཡག་པོ་ཡོད་རེད། དེ་དུས་ང་ཚོ་གསར་འགྱུར་དེ་གའི་ཞེ་དྲག་ཞེ་དྲག་ཡོད་མ་རེད། ཐོ་མོ་ཡོད་ན་ར་ཐ་མི་ཐོ་མོ་ཅིག་མ་གཏོགས་ད་ལྟ་ཤོག་པ་འདི་རྒྱབ་ཐུབ་ཡོད་མ་རེད། ཐེ་ཝན་བོད་སོག་ལས་ཁུངས་ར་གུང་ཁྲན་ཏང་གི་ཤོག་པ་དེ་ཐེབས་ཡོད་མ་རེད། དེ་དུས་ཨང་དེ་རེད། ནུས་པ་ཞེ་དྲག་ཡོད་མ་རེད། རི་ཁུག་ལུང་ཁུག་ནས་སླེབས་རྒྱུ་གཅིག་གཉིས་ཡོད་མ་གཏོགས་ཡོད་མ་རེད། བེད་སྤྱོད་ཡོད་པ་དེ་དུས་ཏང་ཚི་ལི་ཟེར་ན་ད་གཞུང་གི་མགོ་ཁོ་རང་འཐོམ་དགོས་ཡོད་མ་རེད། ད་ག་ན་གང་ཟིག་ན་གཅིག་ཟིག་ག་ལུག་ཞོག་གཅིག་ན་བསྡད་ད་བར་ད། འོ་དེ་འདྲས་རེད། ད་རྡོག་རྡོག་གོ། དེ་དུས་ད། ད་དངོས་གནས་ཀྱི་ཆོལ་ཁ་གསུམ་དེ་ཁྱེད་རང་ཚོ་བོད་སོག་ལས་ཁུངས་དང་འདི་མོ་ཉར་ཉར་རེད་ལས་ད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཨ་ནི་དེ་ལ་ཁ་གཏད་བཅག་གི་ལོག་ག་འགྲོ་དགོས་རེད་བ། དེ་དུས་ད་མདོ་སྟོད་མི་མང་སྐད་ཆ་དྲི་གི་ཡིན། ད་དེ་རིང་ནས་ཁྱེད་ཚོ་ད་དངོས་གནས་ཀྱི་ལྡི་ལི་ཆུ་བཞི་སྒང་དྲུག་གི་ཤོག་ཁག་དེ་ཁེ་སོང་ཐེ་བའི་བོད་སོག་ལས་ཁུངས་ར་ཁྱེད་ཚོ་མཉམ་པོ་ཅིག་འགྲོ་གི་ཡིན་ན། ངས་ཆོལ་ཁ་གསུམ་སྐྱིད་ན་སྐྱིད། ངས་དེ་བསམ་དགོས་ར། ངས་ཆོལ་ཁ་གསུམ་ཟེར་དེ་ཁ་ནས་ཚིག་ལེན་གི་མིན་ཟེར་ནི་རེད་ད། འོན་ཏེ་རེད་ད། དེ་གི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཆོལ་ཁ་གསུམ་ཟེར་ཡ་དེ། དེ་སྔ་ང་ཚོའི་བོད་དེ་ཁ་ཤས་རྒྱ་མིའི་འོག་ཤོར་འཛུལ་སུ་བསྡད་ཡོད་པ་དེ་ཚུར་རུག་རུག་ཟེར་ཡ་གི་ཆེད་དུ་ཆོལ་ཁ་གསུམ་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བཏང་བ་གི་རྒྱབ་ལྗོངས་དེ་ནས་མཐོང་གི་རེད་ད། མགོ་ཚོས་ནས་ཟེར་ན། ང་ཚོ་དེ་འདྲས་དེ་འདྲས་བཤད་དགོས་རེད་མ་གཏོགས་སྐད་ཆ་གི་རྒྱབ་ལྗོངས་གི་དམིགས་ཡུལ་ཚང་མ་འགྲེལ་བཤད་རྒྱབ་བསྡད་དགོས་ན་རྫོགས་ཡ་ཚར་ཡ་ཡོད་མ་རེད་བ། འོ་དེ་འདྲས་རེད། འོ་དེ་ཅིག་དེ་ད་ཁོས་ང་ཚོ་བར་ནས་སྤྲད་གི་འདུག་ཟེར་ཡ་དེ་རེད་ད་དེ། ཨ་ནི་ཆོལ་ཁ་གསུམ་མཐའ་མ་སྐྱབས་མགོན་རིན་པོ་ཆེ་གི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ཡ་དེ། ཨ་ནི་ཁོ་དང་ཁོ་རང་གི་ལ་རྒྱབ་སྐྱོར་བྱེད་མཁན་གི་ཨ་ནི་མདོ་སྟོད་གི་མི་ཁ་ཤས་ཟིག་གི་ཨ་ནི་འདོད་པ་བསྟེན་དགོས་གི་འདུག་ཟེར། དེ་འདོད་པ་མ་བསྟེན་ན་ཨ་ནི་གྲོས་ཚོགས་ནང་གི་གླང་དམར་ཆ་ཚིག་ཡོད་ལ་དེ་ཚོ་ཁོ་ཚོས་འདོད་པ་བསྟེན་དགོས་གི་འདུག་ཁོ་ཚོས་འདོད་པ་མ་བསྟེན་ན་ང་ཚོ་ཁྱེད་ཚོ་མཉམ་པོ་ཡོང་གི་མེད་ཟེར། དེ་ང་ཚོ་མ་ཡོང་བའི་ཉིན་མོ་དེ་ལ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་འགལ་བ་རེད་དེ། སྐྱབས་མགོན་རིན་པོ་ཆེ་གི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་གི་འདུག་ཨ། དེ་ཁྱེད་ཚོ་དེ་བྱས་མ་སོང་ཟེར་གི་ཡོད་རེད་ད། ཨེ་འདྲས་ཟེར་གི་ཡོད་རེད་ད། ད་ག་རེ་བྱེད་ག་ད། ད་དེ་འདྲས་བཤད་ན་ཕན་གི་འདུག་ཕན་གི་མི་འདུག་གཅིག་དེ་རེད། ད་དེ་རིང་དེ་རིང་པོ་ཆགས་ས་རེད་རེད་བ། ཡང་སེ་ཡང་སེ་ཡོང་གི་མི་འདུག་གཅིག་ཁོ་དེ་བཤད་བཞག་པ་རེད། གཅིག་ཁོ་དཔལ་འབྱོར་གི་གནས་སྟངས་དེ་མང་པོ་བཤད་གི་འདུག་བ། ད་མ་དངུལ་ཡོད་མ་རེད། མ་དངུལ་ནང་ན་ཁ་སང་ཁོ་ཐོ་རངས་འགྲོ་སོང་ཁོ་གར་ས་བོད་མི་ཆིག་སྒྲིལ་ཡོང་བ་གི་ཟེར་གི་འདུག་ར། ང་རའི་ཆིག་སྒྲིལ་ཡོང་བ་བྱེད་ཡ་ཡིན་ཟེར་ནས་ཨ་ནི་དོན་ཚན་བཅུ་ཟིག་བགྲང་གི་འདུག་ཡང་། ཉེན་ཁ་ཚ་བོ་རེད་ད་ཡང་། ངོ་མ་ལོ་ར་ཐོ་རངས་འགྲོ་ཁོ་གི་མཚན་གང་བྲིས། ཨ་ནི་དོན་ཚན་བཅུ་ཐམ་པ་བྲིས། སྐུ་ངོ་གར་ས་སྐུ་ངོ་སྤེན་པ་ཚེ་རིང་མ་ཉེས་ཁག་གཡོག་གི་དོན་ཚན་བཅུ་ཐམ་པ་བྲིས། ཨ་ནི་ཐོ་རངས་འགྲོ་ན་སྲིད་སྐྱོང་བློ་བཟང་སེང་གེ་འགྲོ་དགོས་རེད། དེ་ལ་མི་མང་གི་གཏམ་བཤད་སྐོར་ལ་རྫི་པ་རྫ་གསལ་བསྒྲགས་བྱས་བཅུག་ནས། མི་མང་གི་གཏམ་བཤད་བར་དུ་ཚར་དགོས་རེད། ཚར་དགོས་དུས་མཚན་གང་བྲིས། ཞོགས་པ་རྒྱ་གར་གྱི་ཆུ་ཚོད་7་པ་ལ་དྲ་ཐོག་བཞག་པ་རེད། དེ་འདྲའི་བྱས་ནས་དོན་ཚན་བཅུ་ཐམ་པ་བྲིས་ནས། སྲིད་སྐྱོང་བློ་བཟང་སེང་གེ་སྐེ་ལ་ཤར་སྒོང་བཅུ་ཐམ་པ་བཞག་སོང་ང་། ཁ་སང་ར་མཐུན་སྒྲིལ་གྱི་གཅིག་ཁོ་ལམ་ཁ་བཅུ་ཐམ་པ་ཟེར་གི་འདུག་དེའི་ནང་ན་ཁོ་ད་ལྟ་གི་འོས་བསྡུ་གི་ལམ་སྟོན་ནང་འགལ་བསྡད་རྒྱུ་ཁ་ཤས་འདུག་ཁོ་འོས་བསྡུ་དེ་འགལ་སོང་ན་སྐལ་བ་མ་ར་ཁོ་ལ་དཀྲུག་ཤིང་རྒྱག་ཉེན་དགོས་གི་ཡོད་རེད་བ། ངས་དེ་བསམ་གོ་ར་ད། ད་དེ་འདྲའི་དེ་ཅི་ཡང་དེ་ཁོ་གི་དེའི་ནང་ན་ག་རེ་བཤད་གི་འདུག་ཟེར་ན། མ་དངུལ་ནང་ལ་རྐང་གཅིག་བླུགས་ཡོད་མ་རེད་ས། མ་དངུལ་ནང་། གཏན་འཇགས་མ་དངུལ་ནང་མ་དངུལ་ཟེར་གི་འདུག་ཁོ་མ་དངུལ་མ་དངུལ་དེ་མགོ་སྐོར་བཏང་ཡ་དེ་ཞིག་གི་རེད། ང་ཚོ་ར་དེ་ཁ་ནས་ཤོར་འགྲོ་གི་འདུག་གཏན་འཇགས་མ་དངུལ་ནང་དངུལ་དེ་བླུགས་རྒྱུ་ཅང་ཡོད་མ་རེད་ས། ཁོ་མ་གཅིག་འདྲ་ལ་ནི་ག་རེ་ཟེར་གི་འདུག་ས་ཡ་14་རག་འདྲ། དེའི་ནང་གི་བདུན་ཟིག་རག་རྒྱུ་ཅི་ཡོད་འདྲ། ཆ་ཚང་རག་མི་ཧ་གོ་གི་མི་འདུག་ཟེར་ནི་རེད། བར་དེ་རག་མི་འདུག་ལ་རེད། ཐོ་རངས་འཕྲོ་ལས་དེ། དེ་གས་བཤད་སྐོར་ད་ཁོ། སྐད་ཆ་ས་ཆ་ས་ཆ་སོང་དེ་སྐད་ཆ་འགྱུར་བ་ཐེག་ཐེག་འགྲོ་གོ། དེ་ཅི་དེ་ངས་ད་ལྟ་འདི་ནང་ན་འདུག་ཨ། དེ་རིང་དྲ་ཐོག་མང་ཟིག་སླེབས་འདུག་ཨ། 2021 22 ད། 2021 དེ། མ་ངས་ག་རེ་ཡིན་ན་མིན་ན་ཡང་། འདི་རེད་བ་ད། སྲིད་ཟུར་གི་རེད་བ་ད། ད་2021 22 གི་ལོ་ལ་མ་དངུལ་དེ་ས་ཡ་3008 རེད། བརྒྱད་དང་ཚེག་68། དེ་དེ་དུས་ཙམ་པ་ང་ཚོ་འདི་ས་ཡ་ནས་བརྩི་དགོས་རེད། གཅིག་བཅུ་ས་ཡ་ཞེས་དང་བྱེ་བ། ཨ་ནི། ཨོ་ས་ཡ་བྱེ་བ་དུང་ཕྱུར། ས་ཡ་བྱེ་བ་དུང་ཕྱུར། སྒོར་མོ་དུང་ཕྱུར་གསུམ་དང་བྱེ་བ་མི་འདུག་ས་ཡ་8 འབུམ་དྲུག་ཁྲི་དྲུག་རེད། 606,000 རེད། 2022 21 22 གི་དེ་ལ། 21 22 གི་དེ་ལ། 2022 23 གི་དེ་རེད། ལོ་རྗེས་མ་དེ་ལ། ཨ་ནི་ས་ཡ་315 དང་ཚེག་གསུམ་སོང་བ། ས་ཡ་315 དང་ཚེག་གསུམ་སོང་བ་རེད། དེ་ཡིན་ཙམ་པ་ས་ཡ་དྲུག་དང་། ཨ་ནི་ག་རེ་ཚེག་ས་ཡ་དྲུག་དང་ཚེག་68། རེད་བ། ས་ཡ་དྲུག་དང་ཚེག་68 དེ་ཙམ་པ། སྒོར་ས་ཡ་དྲུག་དང་ཨ་ནི་འབུམ་དྲུག་ཁྲི་བརྒྱད་བླུགས་ཡོད་རེད་ད། དེ་མ་དངུལ་གཏན་འཇགས་མ་དངུལ་ནང་བླུགས་ཡོད་རེད་ད། འདི་དོན་བཞག་ཡོད་རེད་ད། འདི་དོན་ནི་རྦད་དེ་ད་ལོ། ད་ལོ་ཕྱི་ཟླ་གསུམ་པ་ནས། དེ་ཡར་སྔོན་ནས་ད་ལོ་མ་རེད། ཟླ་ཉིན་ནས་དོན་བཞག་ཡོད་རེད། ཕལ་ཆེར་ཟླ་ཉིན་ཡིན་པ་ཡོད། ད་གང་དུས་ཚོད་དྲན་གི་མི་འདུག་དོན་བཞག་ཡོད་རེད། ད་དེ་ངོ་ན་ཡོད་རེད། བོད་མིའི་དཀར་ཆག་གྲོས་ཚོགས་ཀྱི་ལས་རིམ་ནང་ད་ལྟ་ཡོད་རེད། དེ་ནས་2023 24 གི་དེ་རེད། 2023 24 གི་དེ་རེད། འདི་2025 ལོ་དོན་ཡིན་ས་རེད། 23 24 གི་དེ་སླེབས་བསྡད་འདུག་ཨ། 2023 24 ལ་ས་ཡ་3200། ས་ཡ་མ་རེད། ས་ཡ་321 འདུག་ཚེག་དགུ། དགུ་བླུགས་བཞག་འདུག་དེ་ལ་དེ་ཙམ་པ་ང་ཚོ་ག་རེ་ཟེར་ན། ས་ཡ་བྱེ་བ་དུང་ཕྱུར། རྒྱ་གར་སྒོར་མོ་དུང་ཕྱུར་གསུམ་དང་ཨ་ནི་བྱེ་བ་གཉིས་ས་ཡ་གཅིག་འབུམ་དགུ་བླུགས་ཡོད་རེད། ད་གཅིག་མ་གཏོགས་འབུམ་གཅིག་མ་གཏོགས་འབུམ་དགུ་དེ་དེ་ས་ཡ་རེད་དོ། འོ་དེ་རེད། ས་ཡ་གཉིས་འདྲ་ཟིག་ས་ཡ་322 མ་ཟིན་ཙམ་ཟིག་ཡང་ན་དུང་ཕྱུར་གསུམ་དང་བྱེ་བ་གཉིས་ས་ཡ་གཅིག་ས་ཡ་གཉིས་དེ་འདྲ་ཟིག་བླུགས་ཡོད་རེད་ད། འདི་ག་བ་བླུགས་རེད། འདི་མ་དངུལ་ནང་བླུགས་ནི་མིན་ན། འདི་ཚང་མ་མ་དངུལ་ནང་བླུགས་འདུག་ཨ་ནི། མ་དངུལ་ནང་བླུགས་རྒྱུ་འདི་འདུག་ཨ། འདི་རེད། མཐོང་འདི་ནང་ན་འདི་འདྲ་ཟིག་གི་ནང་ན་ཡོད་རེད་ད། འོ་དེ་འདྲ་ཟིག་བླུགས་འདུག་རྩ་བ་ནས་བླུགས་པ་མ་རེད་ཟེར་གི་རེད། ད་འདི་ཁོ་འོས་བསྡུའི་སྒྲིག་གཞི་གི་ནང་སོང་ན་དང་མ་འོངས་པ་ན་ད་ལྟ་ཁོས་སྐད་ཆ་ག་རེ་བཤད་གོ་ན་དེ་ཁྲིམས་ཁང་རྒྱག་ཆོག་གོ་རེད་ད། སྤྱིར་བཏང་གི་གྲོས་ཚོགས་ནང་གི་དེ་འདྲ་བོ་མ་རེད། དེ་སོང་བླུགས་མེད་རྒྱུ་གི་དཔང་རྟགས་ཁྱེར་ཤོག་ན་ཁོ་ག་རེ་ག་རེ་ལབ་གོ་ན། གཅིག་དེ་རེད། རེད་བ། ཡང་ཁོ་དེ་བཤད་གི་འདུག་དེ་འདྲས། ད་ ད་དེ་འདྲ་མང་པོ་ཡོད་རེད། ཁོ་གངས་ལྗོངས་དཔལ་འབྱོར་བཤད་གང་ཅི་བཤད་སོང་བ་ཡང་། དངོས་གནས་ཀྱི་ཁོ། གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་གི་ཐོག་ལ་ཁོས་ག་རེ་ལབ་སོང་ན། ང་ཚོས་མར་དེ་འདྲའི་ཅིག་བཟོ་བཞག་པ་རེད་ཟེར། ནང་སྟོང་པ་རེད་ཟེར་གི་འདུག་ནང་དངུལ་བླུག་དགོས་རེད། ད་དངུལ་ཁོ་ཚོས་འཐབ་རྩོད་བྱེད་དགོས་རེད་མདོག་མདོག་བཤད་དགོས་རེད། ད་མ་ཐུབ་རེད་མདོག་མདོག་བཤད་དགོས་རེད། 2017ནས་འགོ་བཙུགས་རེད་གི་རེད། 18ནས་རྦད་དེ་དེ་ཁོ་འུར་རྒྱབ་ནས་བྱས་ཡོད་རེད་ད། 19ལོ་ལ་དངུལ་ཏག་ཏག་བཏང་མ་ཐུབ་པ་ཆད་པ་བརྒྱབ་རེད། 20ཐམ་པ་ལོ་ལ་བཏང་མ་ཐུབ་པ་ཆད་པ་བརྒྱབ་རེད། 2021གི་ཕྱི་ཟླ་3པའི་གྲོས་ཚོགས་སྔོན་འགྲོའི་འོས་བསྡུ་མ་བླུགས་གོང་ལ་ཁོ་སྒེར་བདག་རེད་དེ། གཞུང་གི་མ་རེད་ང་ཚོ། ཁོ་རང་གི་སྒེར་བདག་དོག་ཟེར་གོ་ནི་རེད་ད། ཁོ་གི་སྐལ་རྡོར་ཁོ་རང་གི་བཤད་ན་རང་དབང་ཅན་གྱི་སྡེ་ཚན་དོག་ཡིན་ཟེར་གི་འདུག་སུད་སི་གི་ཁོ་གི་གཏམ་བཤད་ནང་ན་རང་དབང་ཅན་གྱི་སྡེ་ཚན་ཟེར་གོ་རེད། ཅི་ད་ང་ཚོ་སྒྲིག་འཛུགས་འོང་ན་སྒྲིག་འཛུགས་ཀྱི་ཁྱབ་ཁོངས་ན་རང་དབང་ཅན་གྱི་སྡེ་ཚན་དེ་ཡིན་ན་བཅའ་ཁྲིམས་འོག་ནས་དེ་བྱས་ནས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་རང་དབང་ཅན་གྱི་སྡེ་ཚན་ཡིན་མིན་ཐག་གཅོད་དགོས་རེད་མ་གཏོགས། རང་རང་འཛིན་སྐྱོང་གི་རང་དབང་ཅན་གྱི་སྡེ་ཚན་ཡིན་ན་འགྲིག་གོ་མ་རེད། ད་དེ་རང་དབང་ཅན་གྱི་སྡེ་ཚན་ཡིན་ཟེར་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་མི་ཁ་རོ་གཅིག་གི་སྒེར་བདག་ཡིན་ད་ཟེར་ཡ་དེ་མགོ་སྐོར་བཏང་དགོས་རེད། མགོ་སྐོར་གྱི་ཚིག་རེད་བ། རང་དབང་ཅན་གྱི་སྡེ་ཚན་རེད་དེ་བཏང་ན་དེའི་རང་དབང་དེ་ཆི་ཟིག་ཤེས་གི་མ་རེད། ད་མི་ཚོ་གི་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ན་རང་དབང་ཅན་གྱི་སྡེ་ཚན་ཁ་ཤས་ཟིག་ཡོད་རེད། དེའི་མཉམ་པོ་ཡིན་གྱི་རེད། དེའི་བསམ་བློ་འཁོར་སྲིད་ཀྱི་རེད་བ། དེའི་གི་ཁོ་ཁ་ཚིག་དེ་བེད་སྤྱོད་བཏང་དགོས་རེད། དེ་མ་གཏོགས་ང་ཚོ་སྒེར་བདག་ཡིན་ཟེར་བཏང་ན་འགྲིག་གོ་རེད། དེ་རེད། ད་དེ་དུས་སྐྱེད་ཀ་ཞེ་པོ་སྤྲད་རྒྱུ་ཞེ་པོ་ཅིག་ཡོད་རེད། དེ་ནང་ཁོ་སྒོར་མོ་ག་རེ་ཟེར་བླུགས་པ་མ་རེད་ཟེར་གི་འདུག་ས་ཡ་7བླུགས་བཞག་པ་ལ། ས་ཡ་7རེད། ཀ་རོར་7འདུག་གོ་རེད། འོ་དེ་མོ་ཟིག་བླུགས་པ་རེད་ད། གཞུང་གི་དངུལ་དེ་ཚོ་བཤད་ཡ་ཁེ་ཡོང་གོ་ར་ད། ཨ་ནི་ཁོས་ད་ལྟ་ནང་ད་ལྟ་བྱེད་དུས་ཙམ་པ་དེ་ཕན་པ་དང་གོ་སྐབས་མ་བལྟས་ནས་ནི་ས་གོ་སྐབས་ཟེར་ཡ་དེ་སླེབས་པ་དང་འཛིན་རྒྱུ་ཟིག་རེད་མ་གཏོགས། མ་འོངས་པ་གོ་སྐབས་ཡོང་གི་རེད་ཟེར་ནས་སྒུག་བསྡད་ན་ཕན་ཐོགས་ཡོད་མ་རེད་ད། གོ་སྐབས་ཁྱེད་རང་གིས་བཟུང་བ་རེད། ཁྱེད་རང་གིས་བཟུང་བ་ནས་ག་རེ་ཆད་པ་སྒོར་མོ་ག་རེ་འབུམ་གཉིས་རེ་གཅིག་གིས་བརྒྱབ། ཡང་ཆད་པ་འབུམ་གཅིག་ར་ཁྲི་དགུ་ཡིན་ན་གཅིག་ཆད་པ་ཐེངས་མ་གཉིས་བརྒྱབ་ཡོད་བ། གཅིག་ལ་19ར་གཅིག་ལ་20ཐམ་པ་དེ་ཡིན་ད། དེ་ཆི་ཟིག་ཡིན་ནི་མི་དྲན་གི། འབུམ་ཡིན་ན་ག་རེ་ཡིན་ན་མི་དྲན། དྲན་མ་སོང་། དེ་འདྲའི་ཆད་པ་བརྒྱབ་ཡིན་པ། གོ་སྐབས་ཟེར་ཡ་དེ་སྒུག་བསྡད་རྒྱུ་དེ་ཡོད་མ་རེད་ད། གོ་སྐབས་ཟེར་གི་འདུག་ཐོན་པ་དང་ཟིན་ཐུབ་ན་གོ་སྐབས་ཟིན་ཐུབ་རེད། ད་དཔལ་འབྱོར་ཞབས་ཕྱི་ཁང་མ་འོངས་ན་གོ་སྐབས་ཡོད་རེད་ཟེར་ན། དེ་མིང་ལ་རེ་བ་ཟེར་རྒྱུ་མ་གཏོགས་གོ་སྐབས་ཟེར་ན་འགྲིག་གོ་བ་རེད། གོ་སྐབས་ཟེར་ཡ་དེ་ཐོབ་རྒྱུ་གོ་རྒྱུ་ག་ཡོང་བ་ཅིག་རེད། དེ་དེའི་སྐབས་སུ་འཇུ་དགོས་པ་ཅིག་རེད་མ་གཏོགས། གོ་སྐབས་ཟེར་ཡ་དེ་སྒུག་བསྡད་རྒྱུ་དེ་ཡོད་མ་རེད། སྒུག་བསྡད་ལས་གོ་སྐབས་མ་ཡོང་ན་ག་རེ་བྱེད་ག་ནི་སྟོང་པ་ཆགས་ཀྱི་རེད་བ། ད་སྙན་ཐོ་དེ་འདྲ་ཅིག་རེད། ད་དེ་སྒོ་རྒྱག་གི་ཡིན་ད་ཟེར་ནས་སྒེར་བདག་ཅན་གྱི་བསྒྱུར་རྒྱུ་དེ་དུས་ཙམ་པ། པའི་གཏམ་བཟང་ཟེར་གོ། སུས་བདག་པོ་རྒྱག་ན་ཤོག་ཟེར་གོ་ལ། ངན་པ་སླར་གསོ་གི་གཏམ་བཟང་རེད་ཟེར་ནས་བསྒྲགས་སོང་ང་། དེ་དེ་འགྲོ་དགོས་རེད་བ། ད་ད་ལྟ་བ་གི་གཞུང་གི་ཧ་མ་གོ་རྒྱུ་འདྲ་བོ་ཅིག་འདུག་ཁ་སང་ཁོས་ཧ་མ་གོ་རྒྱུ་དེ་ཁོ་དངོས་གནས་གི་ཧ་མ་གོ་རེད་འོས་གི་ཡོད་རེད། གང་ཡིན་ན་ཁོ་འགྲིག་གི་ཡོད་མ་རེད་ད། ཧ་མ་གོ་ཡིན་ན་ཁོ་དེ་འདྲའི་དེ་ང་ཚོའི་སྒྲིག་འཛུགས་ཀ་དོ་སྣང་བྱས་ཡོད་མ་རེད། དངོས་གནས་བྱས་ན་ཁོ་ད་གིན་སྲིད་སྐྱོང་བ་ལངས་རེད། ད་ཤོག་རེད། ད་ལོ་ལངས་རྩིས་ཡོད་ན་དོ་སྣང་བྱས། ལེགས་སྐྱེས་ག་རེ་བྱེད་དགོས་ཀྱི་འདུག་དངོས་གནས་ཀྱི་སྤྱི་ཚོགས་ལ་ཕན་པ་ད་ལྟ་གི་འཛིན་སྐྱོང་བཀའ་ཤག་ག་རེ་བྱེད་འདུག་གི་འདུག་དེ་ལས་ལྷག་ཙམ་ག་རེ་བྱེད་ཀྱི་འདུག་ས་ཟེར་ན་ལྷག་དེ་ཡོད་ག་རེ་འདུག་དེ་ཁེ་ཡོང་དགོས་རེད་བ། དེ་ཁེ་ཡོང་བ་སྐད་ཆ་བཤད་ན་ཏག་ཏག་ཆགས་ཀྱི་ཡོད་རེད། དེ་ཁེ་ཡོང་ན་སྐད་ཆ་ཏག་ཏག་ཆགས་པ་རེད། ད་འདི་ལ་སོགས་པ་ཁུལ་དེ་མང་པོ་འདུག་ད་ངས་མཐའ་མ་གི་སྡོམ་འདྲ་བོ་གཅིག་བརྒྱབ་བཞག་དུས་ཚོད་མང་སྐྱོ་ས་རེད། ད་གཅིག་བྱས་ན་ད་རུང་བཤད་རྒྱུ་ད་དེ་འདུག་ར། ད་ཁོ་ཐེར་འདོན་འདྲ་བོ་ཆགས་སོང་བ་ཡང་། ཁྱེད་དང་སྐད་ཆ་དེ་བཤད་གི་བཤད་གི་དང་དེ་བདེན་པ་དེ་བཤད་གི་བཤད་གི་སོང་ན་དེ་འདྲ་ཆགས་འགྲོ་གི་འདུག་བ། ད་ང་ཚོ་གི་སྐལ་རྡོར་ལགས་གི་ག་རེ་ཟེར་གི་འདུག་ལབ་ན། སྲིད་སྐྱོང་བ་བཞེངས་མཁན་གཅིག་ཡིན་གཅིག་མིན་མེད་ན། ཨ་ནི་ག་རེ་ཟ། དམངས་གཙོ་ཡག་པོ་མ་ཡོང་རྒྱུ་འདྲ་བོ་དང་། སྐྱབས་མགོན་རིན་པོ་ཆེ་གིས་མར་གནང་བཞག་གསོལ་རས་གནང་བཞག་དམངས་གཙོ་དེ་འཕྲོ་བརླག་འགྲོ་དགོས་རྒྱུ་བཤད་གི་འདུག་དེ་མ་རེད་ད། དེ་ང་ཚོ་དེ་ལ་འགྲིག་གི་ཡོད་མེད་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་ནང་ལྟ་དགོས་རེད། བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཡིན་གཅིག་མིན་གཉིས་ཁ་གཏད་དགོས་ཟེར་ཡོད་མ་རེད། མི་གཅིག་མ་གཏོགས་མེད་ན་ཨ་ནི་ད་ག་རང་འགྲིག་གི་ཡོད་ཟེར་བཞག་རེད། ཁ་གཏད་ལ་ལངས་མཁན་མེད་ན། ལངས་མཁན་ཡོད་ན་བསྡུར་དགོས་རེད། ད་དེ་རེད། དེ་སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་མ་གཏོགས་མེད་ན་ར་བཅའ་ཁྲིམས་མཐུན་གི་ཡོད། བཅའ་ཁྲིམས་མ་འགལ་བ་མ་རེད། དེ་དེ་ན་ཁྱེད་རང་གི་སྐད་ཆ་ལངས་མཁན་མེད་ན་འགྲིག་གི་མ་རེད་ཟེར། དམངས་གཙོ་འཕྲོ་བརླག་བཏང་དགོས་ཟེར་དེ་དང་དེ་ཚོ་འགྲིག་གི་མ་རེད། གང་ཟེར་ན་ང་ཚོ་བཅའ་ཁྲིམས་དམངས་གཙོ་འཕྲོ་བརླག་བཏང་མཁན་གྱི་བཅའ་ཁྲིམས་ཅིག་ཆགས་ཀྱི་ཡོད་རེད་བས། དེ་རེད་བ། ང་ཚོ་བཅའ་ཁྲིམས་ནང་ལ་ཡིན་གཅིག་མིན་གཉིས་ཁ་གཏད་དགོས་ཟེར་མི་འདུག་ཨ། ཁ་གཏད་མེད་ན་འགྲིག་གི་རེད་ཟེར་བཞག་ལ། ལབ་འདུག་ཨ། ཁ་གཏད་མེད་ན་འགྲིག་གི་རེད་བྲིས་བཞག་རེད། ད་བཅའ་ཁྲིམས་ཁོ་རང་དམངས་གཙོ་གཏོར་བཤིག་བཏང་མཁན་རེད་བས། འོན་ཏེ་ཟེར། ཨ་ནི་ལར་ནས་ཁོ་ད་ལོ་ལངས་དགོས་དོན་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། མི་མང་གི་བལྟས་ད་རེད། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་འདྲའི་ཡག་པོ་གནང་གི་འདུག་ཨ་ནི་འགྲིག་ད་རེད། ཁོ་རང་གིས་འདི་ལབ་སོང་ཨ། ཁས་ལེན་མང་པོ་དེ་བྱས་ཡོད་རེད། སྐལ་རྡོར་ལགས་ཀྱིས་ཁས་ལེན་མང་པོ་བྱས་ཡོད་རེད། དེ་ཚོ་ལག་ལེན་བསྟར་གི་ཡོད་མ་རེད། དེ་ཚོ་མང་ཚོགས་ཤེས་དགོས་རེད་ཟེར་གི་འདུག་ཨ་ནི་ཁྱེད་རང་གིས་སྟོན་དགོས་རེད་བ། ངོ་མ་གཏམ་བཤད་བྱེད་རྒྱུ་གི་ནང་གི་དེབ་ཡོད་ཨ། དེབ་དེ་བཀླག་གི་དེ་ལས་དེབ་དེ་ཁ་ཕྱེ་གི་ཕྱེ་གི་འདི་ཁོ་འདི་བཤད་འདུག་ཨ། འཕྲོད་བསྟེན་གི་ཐོག་འདི་ནང་དེབ་འདི་ནང་འདི་ལབ་འདུག་ཨ་ཟེར། འོ་དེབ་འདི་ནང་འདི་ལབ་འདུག་ཨ། འདི་འགྲིག་མ་སོང་ཨ་ཟེར། ཁྱེད་རང་གི་སྟོན་དགོས་རེད་བ། ཁྱེད་རང་སྟོན་ཡ་གཅིག་ཡ་མི་འདུག་ཨ་ནི། སོ་སོ་སྟོན་ཡ་མེད་ཡ་དེ་དང་ཨ་ནི་ག་ལབ་དགོས་རེད། མི་ནག་མདའ་འཕེན་ཟེར་གི་བ་ད་ག་སེ་ཨ་ནི་བྱེད་གི་ཡོད་མ་རེད་ཟེར་ན་ག་རེ་འགྲིག་གི་རེད། འོ་འདི་ཚོ་ལ་སོགས་པའི་ད་སྐལ་རྡོར་དངོས་གནས་བྱས་ན་ད་ལོ་ལངས་དགོས་དོན་ཡོད་མ་རེད། འགྲིག་ཐག་ཆོད་བསྡད་ཡོད་རེད། ད་ཡིན་ན་སྐལ་རྡོར་ལངས་ཡོང་ཡ་གི་རྒྱུ་མཚན་དེ་ངས་ག་རེ་བསམ་དགོས་ཟེར་ན། སྡོམ་ག་རེ་རྒྱག་དགོས་ཟེར་ན། ང་ཚོ་སྤྱི་ཚོགས་འདི་ཅིག་དཀྲུག་དགོས་ཀྱི་འདུག་ཟེར། ད་ཁོ་གཅིག་གི་དད་ཤ་བཏང་བ་དེ་ངས་གཏན་འཁེལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་ད་རེས་ལངས་དགོས་ཡ་དང་མ་ལངས་ན་དངོས་གནས་ཀྱི་ཅིག་ང་ཚོ་འདི་ལ་སྲིད་སྐྱོང་གི་ལས་ཀ་བྱེད་ཉེན་མེད་ལ། ང་ཚོ་ག་ནས་ལུག་འགྲོ་གི་ཅིག་མ་རེད་པས། ཡག་ཐག་ཆོད་འགྲོ་བསྡད་པ་ཅིག་རེད། དེའི་ཙམ་པ་ཡིན་གཅིག་མིན་གཉིས་ལངས་དགོས་ཡ་ཅིག་ཆགས་ཀྱི་མི་འདུག་ཟེར། ཡིན་ན་ད་ཁོ་ལངས་དགོས་ཡ་དེ་ཁོ་རང་གི་ལངས་པ་ཡིན་ན་ཁོ་རང་གི་མགོ་ནས་མཇུག་བར་དུ་གྲ་སྒྲིག་ཡོད་པ། སོ་སོ་འདི་རེད་འདི་རེད་བྱེད་ཀྱི་ཡིན་ཟེར་ནས་པས། ཅིག་བཀྲམ་ཡ་དགོས་ར། འོ་ཚོ་ཡིན་ན་ཅིག་ཟིན་ཐོ་འདྲ་དུ་དགོས་ར། ལིས་འདྲ་དུ་དགོས་ར། ནོ་ཊིས་འདྲ་དུ་དགོས་གི་ཡོད་ར། དེ་འདྲ་ཅིག་ཡ་མི་འདུག་རང་ཚོ་ཚོ་ཚོ་ལ་ཤ་ཧར་ནས་བཤད་ཚུར་ནས་བཤད་ཚང་མ་སྐད་ཆ་ར་མ་འགྲིག་སྐྱོན་བརྗོད་རྫུན་མ་འདྲ་བྱེད། འོ་དེ་འདྲའི་འདྲ་བོ་ཅིག་འགྲོ་གི་འདུག་དེ་ཅི་ཡང་དེ་ད་ངས་ཁོ། དངོས་གནས་ཀྱི་ཁོ་བོད་སྤྱི་པའི་ཆེད་དུ་ལངས་ཡ་ཅིག་མ་རེད། ཨ་ནི་ང་ཚོ་ཆིག་སྒྲིལ་ཟེར་ཡ་ད་ཁ་སང་དེ་རིང་དང་ཟླ་ཉིན་ཕྱི་ཉིན་ག་འདྲས་ཆགས་བསྡད་ཤག་འདི་ཚང་མ་སྐལ་རྡོར་གྱི་ཁོ་རང་2021གི་སྲིད་སྐྱོང་ཐོབ་ཡ་གི་ཆེད་དུ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་བེད་སྤྱོད་བཏང་ནས། སྲིད་སྐྱོང་བློ་བཟང་སེང་གེ་བེད་སྤྱོད་བཏང་ངས་ད་གིན་གོང་ནས་ཞུས་པ་དོན་ཚན་16གི་གཙོ་བོ་ཁོ་རེད་བ། བློ་བཟང་སེང་གེ་ར་ཤེས་རིག་བཀའ་བློན་གཉིས་ཀ་ཕ་གི་ན་ཁ་ན་བྲལ་ན་ཡོད་པ་རེད། ཨ་ནི། སུས་བྲིས་རེད་ད། བཀའ་ཤག་ལྷན་རྒྱས་ཚོགས་སུས་བྲིས་དགོས་རེད། དེ་ཁོ་དེ་ནི་བྱས་རེད་ད། རྡོག་རྡོག་བཤད་ན། ད་གང་ཅི་མང་ཅི་དོན་ཚན་10དེ་ཁུངས་འཁྱོལ་བ་མ་རེད་བ། ཁ་སང་དེ་འདྲ་བོ་བཤད་གི་འདུག་དེ་ནང་བཞིན་བྱས་ནས་ད་ཁོ་རྡོག་རྡོག་ཁོ་2021གི་ཨ་ནི་སྲིད་སྐྱོང་གི་ཆེད་དུ་ད་བྱང་ཨ་རིའི་དོན་གཅོད་འཕོ་འགྱུར་བཏང་རེད། བྱང་ཨ་རིའི་དོན་གཅོད་འཕོ་འགྱུར་བཏང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ར་ག་རེ་རེད་ལབ་ན། ཡང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་གི་སྐད་རེད་ཟེར་ཟེར་གི་ཡོད་རེད། གང་ལྟར་ཀྱང་དེ་ན་སྐད་ཆ་གཅིག་ཡོད་རེད། སྐད་ཆ་ག་རེ་ཡོད་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ང་པེ་ཅིན་མ་རྒྱུགས་ཟེར་གི་འདུག་ཟེར། དེ་ནི་ད་ཡང་བསྐྱར་སྐད་དང་འགྱུར་བ་ཐེབས་སོང་། ཁྱོད་ཨ་རི་འགྲོ་དགོས་རེད་ཟེར་གི་འདུག་ཟེར། དེ་སོང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་དང་པོ་ངས་པེ་ཅིན་མ་བཏང་རྒྱུ་བྱས་འདྲ། དེ་ནས་ང་ཚོ་གི་ཡང་འགྱུར་བ་བཏང་ནས་ནི། ཨ་རི་དང་ངའི་གྲོགས་པོ་དེ་ལས་ཀ་ཚར་བ་མ་དྲ་ངས་ཚུར་ཤོག་ཟེར་ནས་སྐད་ཅིག་མ་རེད་ཤོག་ཟེར་ནས་ཡིན་ཟེར་གི་རེད། སྐད་ཆ་དེ་བཤད་པ་རེད། དེ་གཉིས་མ་གཏོགས་གསལ་བཤད་གཅིག་ཡང་མ་རེད། ད་དངོས་གནས་བྱས་ན་དེ་འདྲའི་འཕོ་འགྱུར་འགྲོ་དགོས་རྒྱུ་མཚན་བཤད་དགོས་རེད་བ། བཤད་གི་ཡོད་མ་རེད། དེ་བཤད་གི་མེད་པ་དེ་གནད་དོན་ཆེན་པོ་ཟིག་ཡོད་རེད་བསམ་གི་མ་གཏོགས་ངས་ཆུང་ཆུང་ཟིག་མཐོང་གི་ཡོད་མ་རེད། དེ་ག་རེ་བྱས་ནས་འགྱུར་བ་ཐེབས་དགོས་བྱུང་རེད། རྗེས་ལ་དེ་ཕུད་དགོས་བྱུང་རེད་བ། ཕུད་དུས་ཙམ་པ་ཡག་ད་ད་ཡི་གེ་ཡོད་རེད། ཡི་གེའི་ནང་ན། ག་རེ་ལབ་རེད་ཟེར་ན། འདི་ད་རེས་ཀྱི་དངོས་གྲུབ་ཚེ་རིང་ང་ཚོ་བཀའ་ཤག་གི་སྤྱི་མོས་ཡིན་ཟེར་བཞག་པ། དེ་ར་གོ་བ་དེ་ལེན་གྱི་ཡོད་རེད་བསམ་གི་ཡོད་ངས། སྤྱི་མོས་ཡིན་ཟེར་དུས་ད་ངོ་མ་གི་ད་སྤྱི་མོས་མིན་ཟེར་གི་ཡོད་རེད་བ་ད། སྤྱི་མོས་མ་ཡིན་པ་ད་ང་ཚོ་ཁྱབ་གི་ཡོད་རེད་ད། ད་གཞན་པ་དེ་ཡིན་ན་ར་ཧ་གོ་གི་མ་རེད། གཅིག་དེ་རེད། གཉིས་པ་དེ་ཁོ་གི་དོན་ཚན་10གི་ནང་ལོགས་ལ། སྐྱོན་བརྗོད་དོན་ཚན་10གི་ནང་ལོགས་ལ། ང་དགའ་ལྡན་ཕོ་བྲང་གི་སྐད་སྒྱུར་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐད་སྒྱུར་མིན། ངས་འགན་འཁུར་དགོས་གི་མེད་ཟེར་གི་འདུག་ཟེར། དེ་བྲིས་ཡོད་རེད་ད། དེ་འདྲ་ལ་སོགས་པ་དེ་བྲིས་ཡོང་དུས་ད། ད་སྤེན་པ་ཚེ་རིང་གི་དེ། སྐུ་ངོ་སྤེན་པ་ཚེ་རིང་སྦེལ་ཇམ་དོན་གཅོད་ནས་ཧ་ར་འགྱུར་བ་གཏང་དགོས་ཡ་དེ་ག་རེ་ཡིན་ན། ད་དེ་ད་ག་རང་མ་བཞག་ནོ་དེ་དང་འགལ་བསྡད་ཡོད་རེད་བ། འོ་ད་དེ་ཤེས་དགོས་རེད་ད་ཚང་མས། འོ་འདི་འདྲ་ཅིག་རེད། འདི་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་ངས་ད་ལྟ་སྐད་ཆ་གཅིག་དེ་རེད། དེ་ཡིན་ཙམ་པ་ད་ཁོ་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་བྱས་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར་འགྲོ་མཁན་ཅིག་མ་རེད་ལ། དགོངས་གཞི་ཤེས་ཀྱི་ཡ་མ་རེད། ལག་ལེན་བསྟར་ཤེས་ཀྱི་ཡ་མ་རེད། ཁོ་རང་ད་འདིར་ཡོང་བ་ཁོ་རང་ཐོབ་ཡ་ད་གདེང་ཚོད་དཔེ་དེ་བརྒྱ་ཆ་གི་90ཐོབ་ཡ་གི་ཁོ་བརྒྱ་ཆ་99ཡོད་རོ། 90ག་ཚད་དེ་ན་ཅིག་ཡོད་ས་སྲིད་ཀྱི་འདུག་ར་ར། ད་ང་ཚོ་དེ་ན་སྤྱིར་བཏང་གི་ཐོབ་ས་འགྲོ་གི་མ་རེད། ད་ང་ཚོ་བོད་པ་དེ་གི་དངོས་གནས་གི་ལས་ལོག་སེ་ད་ན་མ་གཏོགས། ང་ཚོ་ཤེས་ཀྱི་ཚོ་ལ་གར་ས། སྤྱི་ཚོགས་རྙིང་པ་བཏང་པའི་མགོ་བཙུགས་ཐུག་ནང་རྒྱུ་ད་ཟེར་ཅིག་མགོ་བཙུགས་ཐུག་ནང་རྒྱུ་ད་ན་མ་གཏོགས་ད་མཐོང་སྲིད་རེད་བ་ད། འོ་ཁོ་དེ་འདྲ་ཅིག་རེད། དེ་འདྲ་ཡོང་དགོས་དོན་མ་རེད། ད་ཁོ་ཡོང་ཡ་གི་དམིགས་བསལ་དེ་ང་ཚོ་སྤྱི་ཚོགས་ཅིག་དཀྲུག་ཡ་ཐུབ་པ། དེ་མིན་ན་ཁོ་དེར་དེ་ནས་དཀྲུག་ཤིང་དེ་རྒྱག་ག་ཐུབ་པ། དེ་ཅི་ནས་ཁོ་དང་པོ་ལངས་ཡ་གི་འཆར་གཞི་མེད་ལབ་སོང་བ། དེ་ནས་གློ་བུར་དུ་ལངས་སོང་བ་ཁོ། ད་གང་ལྟར་ཀྱང་ཁོ་ག་རེ་མིན་ན་ག་རེ་ཅིག་གི་ཁོ་དད་ཤ་བཏང་ཡོང་བ་དེ་ངས་དེ་ཚོད་དཔག་བྱེད་ཀྱི་ཡོད། འོན་ཏེ་རེད། དེ་ངས་ཚོད་དཔག་བྱེད་ཀྱི་ཡོད། དེ་ནས་ད་ད་ལྟའི་བཀའ་ཤག་འདི་རྦད་དེ་འགྲིག་ཐག་ཆོད་འདུག་ཨ། ད་སྐྱོན་ཆ་ད་ལྟ་བར་དུ་ནོར་འཁྲུལ་ཅིག་ཡ་མཐོང་ཡ་མི་འདུག་ཨ། དྲང་པོ་དྲང་བཞག་ཅིག་འདུག་ཨ། ཁང་པ་བགོ་སྟངས་ད་དང་པོ་ཁང་པ་བགོ་སྟངས་ཅིག་གོ་ནས་དང་པོ་ཐོ་ལེན་གི་ཡོང་འདུག་ཨ། ཐོ་བླངས་ན་ ནང་སྲིད་ལས་ཁུངས་ཀྱི་ལས་བྱེད་དེ་ཚོ་གི་ག་ཚད་ཡོད་རེད་དེ་སྔོན་མ་ཁང་པ་དེ་སྤྲད་མྱོང་རེད་བ། ཐོ་མི་འདུག་ལབ་གི་འདུག་བ། ད་ཐོ་བླངས་ན་དེ་ཅིག་དཀའ་ངལ་ཅིག་ཡོད་ཀྱི་རེད། དེ་ཡང་ཅིག་གི་ཁང་པ་ཡོད་རེད་ཅིག་རག་གི་རེད་བསམ་མི་མི་དེ་ཚོ་གི་ཡོང་ཡིན་མ་རག་ན་རྙོག་དྲ་བཤད་གི་རེད། ད་དེ་འདྲ་ཡོད་རེད་ཟེར་གི་འདུག་དེ་ཅིག་རྒྱུ་མ་རེད་ཟེར། མི་ག་ཚད་ཡོད་ན་ཐོ་རྒྱབ་སྟེ་དང་པོ་རྦད་དེ་ཁང་པ་གཞིས་སྤོ་ར་བྱེད་ཉིན་གཞིས་སྤོ་ར་གཞིས་ཆགས་སྤོར་གི་ན་ཁང་པ་འདྲ་མིན་ཐོག་ལ་ཨ་ནི་རོགས་པ་བྱེད་གི་ཡིན་ཟེར། ཨ་འདི་ཁང་པ་མེད་ཉིན་དེ་གའི་ཐོ་རྒྱབ་ཟེར་ནས་ཡོངས་ཁྱབ་བྱས་ར། ཐོ་རྒྱབ་ཡོང་དུས་ད་ཁྱིམ་ཚང་2000་ཡིན་ན་གཅིག་སླེབས་རེད་བ། དེ་སླེབས་ཡོང་དུས་ཡང་བསྐྱར་ཁོ་དེ་ཞུ་དག་བཏང་གི་ཡིན་ཟེར། དེའི་རྗེས་ལ་ང་ཚོ་ཡི་གེ་དེ་མར་བཀྲམ་གི་ཡིན་ཟེར་སྤྱི་ཚོགས་སྟེང་། ས་ཆ་གཞན་པ་ནས་བླངས་ནས་གཞན་པ་ནས་བླངས་དེ་འདྲ་ཡོད་ན། ཨ་ནི་ང་ཚོ་ཀམ་པི་ལེན་དེ་འདྲ་ཡོང་བ་ཡིན་ན་ང་ཚོ་དེ་ཞིབ་འཇུག་བྱེད་གི་ཡིན། ཀམ་པི་ལེན་ཡོང་ནི་མེད་ན་ང་ཚོ་ཞིབ་འཇུག་བྱེད་དགོས་དོན་ཡོད་མ་རེད་ཟེར་ཁོ་དེ་བཤད་གི་འདུག་དེ་འདྲའི་གི་ཕྱི་གསལ་ནང་གསལ་བྱས། མར་འགྲོ་དུས་ཙམ་པ་ར་སོ་སོ་བེ་ལ་ཀོ་པེ་འགྲོ་འདོད་ཡོད་ན། ཨ་ནི་ཁང་པ་གཞུང་གིས་སྤྲད་གི་རེད། གར་ས་ས་ཆ་གཞུང་གིས་སྤྲད་གི་རེད། ཁང་པ་སོ་སོས་རྒྱབ། ཁང་པ་རྒྱབ་པའི་འགྲོ་གྲོན་དེ་ཁྱེད་རང་གིས་སྤྲད་དགོས་རེད། ད་ག་ནང་བཞིན་མོན་གྷོ་དེ་འགྲོ་འདོད་ཡོད་ན་བརྒྱ་ཆ་གི་75་ཁྱེད་རང་གིས་བཏང་དགོས་རེད། 25་ཁྱོད་ས་ཆ་ར་25་ཁྱོད་སྒྲིག་འཛུགས་ཀྱིས་རོགས་པ་བྱེད་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས། ད་ཧོང་སར་དང་དེ་ཚོ་ཡིན་ན་བརྒྱ་ཆ་50་ཁྱེད་རང་གིས་བཏང་དགོས་རེད། ད་དེ་འདྲ་དེ་འདྲ་ཆི་དཔེ་གསལ་བོ་ལས་བཤད་བཞག་པ་སོ་སོ་གདམ་ག་ཨ་ནི་མན་པ་རི་དང་ཨོ་རི་ས་དང་དེ་ཚོ་འགྲོ་ན་ཁང་པ་རྒྱས་སྤྲད་གི་རེད། གསལ་བོ་གསལ་རྐྱང་ངས་ཅིག་སྐད་ཆ་བཤད་ས་མི་འདུག་དྲང་པོ་དྲང་བཞག་ཡིན་མིན་དེ་ནས་དེ་ར་ཧ་གོ་གི་རེད། དེ་ནས་གནད་དོན་གཅིག་ཨ་མེ་རི་ཀའི་ཁྲིམས་འཆར་ཟེར་བོད་ཟེར་ལོ་རྒྱུས་ཀྱི་ཐོག་རང་བཙན་ཡིན་པ་དེ་དེབ་ཁྱེར་རེ་བསྒྲིགས་ཡོད་རེད་ད། བསྒྲགས་ཡོད་རེད་ད། བྱས་རྗེས་ཐོན་ཡོད་རེད། ནུས་པ་ཐོན་ཡོད་རེད་ད། ད་དངོས་གནས་ཀྱི་ད་ང་ཚོའི་སྤྱི་ཚོགས་ནང་ད་རང་བཙན་ཟེར་ཡ་དེ་དངོས་གནས་ཀྱི་སེམས་བསམ་པའི་སྟེང་ནས་རང་བཙན་ལ་བསམ་བློ་གཏོང་གི་ཡོད་ནི་ཟིག་ཡིན་ན། ད་སྤེན་པ་ཚེ་རིང་མ་ལུག་རང་ལུག་རེད། དེ་མ་ལུག་པ་ཡིན་ན་རང་བཙན་ནི་ཟེར་གོ་ནོ་དེ་རྫུན་མ་རེད། དངོས་གནས་རྫུན་མ་རེད་བསམ་གི་འདུག་ངས། དེ་རྫུན་མ་རེད་བསམ་གི་འདུག་མ་རེད། རྫུན་མ་མ་གཏོགས་འགྲོ་ས་ཡོད་མ་རེད། རང་བཙན་གྱི་བསམ་བློ་ཡོད་ན་ཁྱོད་ལྟ་བ་དང་མཐུན་པ་དེ་ལ་ཁྱོད་མི་ལུག་ག་ནས་ནི་ཁྱོད་ལྟ་བ་དང་མི་མཐུན་པ་ཞིག་ཁྱོད་ལུག་གི་ག་རེ་བྱེད་དགོས་རེད། ཁྱོད་ལྟ་བ་གི་ཐོག་ནུས་པ་ཐོན་ནས་ལོ་རྒྱུས་ཀྱི་ཐོག་གི་བོད་དེ་རང་བཙན་ཡིན་པ་བཞག་སོང་བ། འོ་དེ་འདྲའི་ཞིག་ཨ་རིའི་གྲོས་ཚོགས་ནང་གཏན་འབེབས་བྱས་སོང་བ། ཨ་རིའི་གྲོས་ཚོགས་གཏན་འབེབས་དང་རང་རང་བཙན་རེད་ནི་གཏན་འབེབས་བྱེད་དགོས་མ་རེད་ད། ལོ་རྒྱུས་ཀྱི་ཐོག་གི་དེ་སྲིད་འཁྱོག་བཤད་བྲལ་ཟིག་རྒྱ་ནག་གི་དེ་འཁྱོག་བཤད་བྱས་པ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ཅེས་བཞག་པ་རེད་ད། འོ་དེ་འདྲས་རེད་ད། འོ་དེ་འདྲས་བཤད་དགོས་པ་རེད་ད། ད་ལུག་དགོས་ཡ་འདྲ་བོ་ཅིག་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་གི་ད་ལྟ་ཕྱོགས་སྐྱོད་ལ་འགྲོ་གི་མེད་བ། ད་མང་ཚོགས་ཀ་ཡིག་རྩིས་བཏང་གི་ཡོད་རེད། རང་བཙན་ཁ་འབྱེར་མ་དང་། སེམས་ཀྱི་རང་བཙན། སེམས་ན་རང་བཙན་དང་ཁ་གི་རང་བཙན་ཁ་ཁྱེར་ནས་གཉིས་ཀྱི་དབྱེ་བ་འབྱེད་ཀྱི་རེད་ད། ཆུ་ལས་འོ་མ་ངང་བས་འབྱེད་ཟེར་གི་འདུག་ད་ང་ཚོ་སྤྱི་ཚོགས་ནང་མཐོང་རྒྱུ་རེད། དེ་རེད། འོ་དེ་འདྲའི་ཅིག་ཤེས་འདོད་བྱུང་། དེ་འདྲའི་ཙམ་པ་ད་གང་ལྟར་ཀྱང་དངོས་གནས་བྱས་ན་ད་རེས་ཁྱོད་རང་བཙན་བསམ་དགོས་ན་སྤེན་པ་ཚེ་རིང་ལུག་དགོས་རེད། ལོ་རྒྱུས་ཀྱི་ཐོག་གི་རང་བཙན་ཡིན་པ་ཨ་རིའི་གྲོས་ཆོད་བཞག་ཡོད་རེད། ཨ་རིའི་ཁྲིམས་ཐོག་ནས་བཟོ་ཡོད་རེད། ད་ག་ནང་བཞིན་རང་བཙན་ཡིན་པ་གི་ལོ་རྒྱུས་ཀྱི་ཐོག་རྒྱ་མིའི་ཆ་ཤས་ཆགས་མི་འདུག་ཟེར་ཡ་གི་དེབ་ཅིག་ཁྲིམས་ཀྱི་ཐོག་གི་དེབ་ཅིག་ར། ཨ་ནི་རྒྱ་མི་གི་གོང་མ་རིམ་པ་གི་གོང་མ་ན་རིམ་ཐོག་ཟེར་དགོས་ནའང་ད། གོང་མ་རབ་དང་རིམ་པའི་ཨ་ནི་གཞུང་འབྲེལ་གྱི་གཏན་ལ་ཕབ་བཞག་རྒྱུ་ཡིག་ཆ། ནི་ལྷག་པར་དུ་དེང་སང་གི་རྒྱ་ནག་དམར་པོའི་གཞུང་གི་ར་དེ་འགྱུར་བ་བཏང་ན་འགྲིག་གི་མེད་ལ་ནི་འགྱུར་བ་བཏང་བཏང་མ་ཤེས་ནས་ཁོ་དེ་ར་དྲ་རྒྱ་ཐོག་བཞག་བཞག་རྒྱུ་དེའི་ནང་གི་ལངས་པའི་དགག་རྩོམ་རྒྱབ་པ་རེད་ད། དེ་གཉིས་ཀ་ཁེལ་སོང་ནི་པའི་འཛམ་བུ་གླིང་ང་བཀྲམ་ཚར་རེད་ད། སྤྱིར་བཏང་འདི་ཐོག་ནས་ད་ལྟ་སྐད་ཆ་ཚིག་གསར་བ་དེ་དྲན་སོང་། ལམ་སང་བཤད་ཆོག་གི་རེད་བ། སྐུ་ངོ་སྤེན་པ་ཚེ་རིང་གི་དེ་ལ་སོགས་པ་དང་ཨ་ནི་ད་ལྟ་བོད་ནང་གི་ད་གི་འདི་དོ། གཏན་འཇགས་སློབ་གྲྭ་དེའི་སྐོར་ཤུགས་ཆེན་པོ་ཞིག་ལས་མཉམ་འབྲེལ་རྒྱལ་ཚོགས་ནང་ནས་རི་པོར་བཟོ་ཡོད་རེད། ཞིབ་འཇུག་ཚོགས་ཡོད་རེད། སྙན་ཐོ་ཐོན་ཡོད་རེད་ད། ཅིག་མི་འདུག་ཟེར་གི་འདུག་ད་ནི་ཨ་རིའི་ཁྲིམས་འཆར་དེ་བརྟེན་ནས་རྒྱ་གར་ནང་ནས་བགྲོ་གླེང་ག་འདྲ་དེ་བྱས་སོང་། རྒྱ་གར་གི་གསར་འགྱུར་ཆེ་ཁག་ཚང་མ་ནས་བཤད་ཡོད་རེད་བ། དེ་བགྲོ་གླེང་བྱས་ཡོད་རེད། མཁས་པ་མང་པོ་གིས་བགྲོ་གླེང་བྱས་ཡོད་རེད། ཡ་ད་ག་ནང་བཞིན་གི་ད་ལྟ་ཆེ་འདྲ། བོད་ཀྱི་འདི་བོད་འདི་རྒྱལ་ཁབ་གཞན་པ་གི་ཨ་རི་གི་ཁེ་བཟང་དང་འཁྲིལ་ནས་ཁོས་དེ་བྱེད་གི་ཡིན། དེ་བྱེད་དགོས་ཟེར་གི་འདུག་སྐལ་རྡོར་གི་རོགས་ངན་དེ་ཨ་རིའི་ཁེ་བཟང་དང་འཁྲིལ་ནས་འགྲོ་དགོས་རེད་ཟེར་གི་འདུག་དེ་སྐུ་ངོ་སྤེན་པ་ཚེ་རིང་གི་གནའ་སྔོན་མ་ནས་བཤད་ལས་ང་ཚོ་དོན་དག་ག་རེ་ཡིན་ན་རྒྱལ་ཁབ་སོ་སོའི་ཁེ་ཕན་དང་བྱས་ནས་མཐུན་པ་བྱས་ནས་དེ་བར་ལ་གཙང་དགོས་རེད་ཟེར། དེ་ད་ལོ་ཨ་རིའི་ནང་སྲིད་ཀྱི་ལས་བྱེད་དེ་ལོ་སར་ཡོང་དུས་ཙམ་པ་ཁྱེད་ཚོ་དེ་ང་ཚོ་ཁེ་ཕན་དང་མཐུན་གི་འདུག་ཟེར་ནས་ཨ་ནི་ས་ཡ་བདུན་དེ་སྤྲད་རེད་བ། ས་ཡ་བདུན་བསགས་ན་གང་མི་ཚེ་རེད་བ་ད། ས་ཡ་བདུན་རག་ན་ད་རུང་ཅིག་རག་མ་སོང་མདོག་མདོག་བྱེད་ལེ། འདོད་པ་ལ་རྫོགས་ཡ་མེད་བ། འོ་དེ་ས་ཡ་བདུན་རག་བ་རེད་ད། དེ་ཤིང་གོ་རེད་ད། ས་ཡ་14་རག་བ་རེད། སྐུ་ངོ་སྤེན་པ་ཚེ་རིང་གི་ འཐབ་རྩོད་ག་རེ་བྱས་ན་བཀའ་ཤག་འདི་དང་འདི་དང་འབྲེལ་ཡོད། ད་སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་དང་དཔལ་ལྡན་སྲིད་སྐྱོང་གཅིག་པོ་ཟེར་ནས་ང་ཚོ་བཤད་འདོད་ཡོད་མ་རེད། ད་ཡང་ང་ཡིན་ན་དེ་བཤད་ན་འདོད་གོ་ཡོད་མ་རེད། ད་ར་འབྲེལ་བ་མང་པོ་ཡོད་རེད་བ། ད་ཡིན་ན་གཙོ་བོ་འདྲ་བོ་དེ་ཡང་དང་ཧ་ར་སྐྱོན་བརྗོད་འདྲ་བོ་དེ་བརྩི་གི་འདུག་བ། སྐུ་ངོ་སྤེན་པ་ཚེ་རིང་ཐོག་ལ་དེ་མ་འགྲིག་པ་ཚང་མ་སྐྱོན་པ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གི་ཡིན་ན་འགྲིག་པ་ཚང་མ་ར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གི་ཐོག་འཇོག་དགོས་རེད་བ། དེ་གི་བཤད་དགོས་ད། ས་ཡ་14་རག་བསྡད་འདུག་བ། ད་ལོ་ལོ་གཅིག་གོ་ལ། ག་འདྲའི་མང་པོ་རག་འདུག་ད་ཡིན་ན་ར་བསོད་བདེ་མེད་ན་གར་ས་ཀྱོག་ཁ་རག་པ་ཐ་ནང་བསགས་འགྲོ་ཟེར་ཡ་ཅིག་བ། དེའི་ནང་བཞིན་གི་ཌོ་ནལ་ཁྲམ་སླེབས་རེད། ཡང་ཁ་ཤས་ཀྱི་ཌོ་ནལ་ཁྲམ་སླེབས་ན་ངོ་མ་ར་ཌོ་ནལ་ཁྲམ་སླེབས་རེད་ད། དེ་འདྲའི་བསམ་གོ་ན་ཐང་། ངོ་ན་ཌོ་ནལ་ཁྲམ་ཡོང་USAID་ཡ་ར་བསྡུ་གསོག་རྒྱག་གི་ཡིན་ཟེར་ནས་ཁོ་གྲོས་ཚོགས་ནས་མ་ཐོབ་བ་ཁོས་བསྡུ་གསོག་རྒྱག་ཐུབ་ཡོད་བ་མ་རེད། བསྡུ་གསོག་རྒྱག་མ་ཐུབ་ཙང་ཨ་ནི་USAID་བརྒྱུད་ནས་བཏང་བསྡད་པ་རེད། དེ་ཁོ་མ་རེད། ད་ལོ་ཌོ་ནལ་ཁྲམ་དང་ཌོ་ནལ་ཁྲམ་གྱི་ཕྱོགས་གཏོགས་མང་པོ་དེ་ཐོབ་ཡོང་དུས་ཌོ་ནལ་ཁྲམ་གྱི་སྲིད་ཇུས་དེ་ལམ་ལྷོང་བྱུང་སོང་བ་རེད། ཨ་ནི་འཛམ་བུ་གླིང་གི་རོགས་སྐྱོར་མང་པོ་དེ་བྱས་རེད། དེ་འཛམ་བུ་གླིང་གི་རོགས་སྐྱོར་མང་པོ་བྱས་དང་ད་དེ་ནས་སྐད་རྒྱག་ཡོད་མ་རེད། ད་དངོས་གནས་བྱས་ན། ཨ་མེ་རི་ཀའི་མི་མང་གི་དཀའ་ལས་རྒྱབ་རྒྱུ་དེ་ང་ཚོ་ཟ་བསྡད་ན་ག་བ་འགྲིག་གི་རེད་ནི། གོར་རེད་བ། འོ་དེ་གཅིག་རེད། ད་གནད་དོན་གཞན་པ་དེ་ག་གཞན་པ་དེ་ག་ད་དེ་ངས་སང་ཉིན་ཞུ་ཡ་ཡིན། ད་མང་དྲགས་སོང་རེད་བ། ད་ངས་དེ་སང་ཉིན་ཞུ་བ་ཡིན། དེ་རིང་འདི་ནས་མཚམས་འཇོག་གི་ཡིན། ཨ་ནི་ཚང་མས་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་དོན་ལ་ལྷག་བསམ་རྣམ་དག་གི་ལས་ཀ་བྱེད་མཁན། ཨ་ནི་ཕྱི་གསལ་ནང་གསལ་བྱེད་མཁན། ཨ་ནི་ང་ཚོ་བཅའ་ཁྲིམས་ནང་ན་དོན་ཚན་གཉིས་ཡོད་རེད། མང་ཚོགས་ཀྱི་བདེ་སྡུག་ཟེར་གི་འདུག་བཅའ་ཁྲིམས་ཀྱི་དགོངས་དོན་ལྟར་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བདེ་སྡུག་ལ་དངོས་གནས་དྲང་གནས་ཀྱི་སྤྱི་སྙོམས་དྲང་བདེན་གྱི་ལྟ་གི་ཡོད་མཁན་དེ་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་ག་ནང་བཞིན་བོད་ཀྱི་རྩ་དོན་ཟེར་གོ་ནོ་རྩ་དོན་སྒྲུབ་པ་ལ་ལོ་རྒྱུས་ཀྱི་ཐོག་ནས། བོད་དེ་ཨ་ནི་རྒྱ་ནག་གི་ཆ་ཤས་དེ་ནམ་ཡང་ཆགས་མི་འདུག་ཟེར་དེ་བཀྲམ་བསྡད་མཁན། དེ་བཀྲམ་པ་དང་དེ་འབད་བརྩོན་ལ་བརྟེན་ནས་ཨ་རིའི་གཞུང་གི་ཨ་ནི་བོད་དེ་ན་སྔ་མོ་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ཟིག་རེད་མི་འདུག་ཟེར། ཨ་རིས་ངོས་ལེན་བྱས་མྱོང་མི་འདུག་རྒྱལ་བ་རིན་པོ་ཆེ་གིས་ངོས་ལེན་བྱས་མི་འདུག་དོན་དངོས་ཡོད་གནས་ཚུལ་ལ་དེ་རྫུན་མ་རེད། ད་ནས་བཟུང་རྒྱ་ནག་གི་འཁྱོག་བཤད་དེ་འདྲ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ཟེར་སྲིད་འཛིན་གྱི་འོ་དེ་འདྲའི་གི་ཁྲིམས་ཟིག་ཡོད་རེད། ད་འགྲིག་གི་འདུག་ལོ་5་གི་ནང་འདི་མ་གཏོགས་ག་རེ། ད་སྒོར་མོ་རག་སོང་སྟེ་སྒོར་མོ་རག་བར་ད་མ་རག་མ་རེད། ད་ཡིན་ན་ཡང་ཟ་ཡ་གི་བསོད་ནམས་མེད་ན། ཟ་ཡ་གི་བསོད་ནམས་མེད་ན་ཡི་དྭགས་ཀྱི་ལག་པ་ལ་ཆུ་ཡོང་ན་རྣག་གི་ལོག་གྱུར་ཟེར་ཡ་ཅིག་བ། དེ་འགྲོ་གོ་རེད། ས་ཡ་14་བླངས་བཞག་པ་འདྲ་ར་རག་བསྡད་པ་འདྲ་ར་ད་དེ་ས་ཡ་14་དེ་ག་བ་ག་བ་འགྲོ་དུས་ཙམ་པ་དེ་འགྲོ་ས་ཁ་ཤས་ཟིག་ག་བསོད་བདེ་མེད་སོང་བ་རེད་བ། ཕལ་ཆེར་ཡོད་རྒྱུ་ཡང་མ་རེད། ཨ་རིའི་གྲོས་ཚོགས་ཀྱི་ཡི་གེ་དེ་བཏང་ཡ་ར་ང་ཚོ་གཏོར་རྒོལ་བཏང་སོང་བ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་གསུང་གི་གསུང་ཚབ་བཅའ་ཁྲིམས་རིན་པོ་ཆེ་རྡོག་རྫིས་བཏང་སོང་བ། ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་གི་ཡི་གེ་དེ་བཏང་ནི་འདྲ་ཡ་མེད་བཏང་སོང་བ། ད་ཨ་རིའི་རོགས་ཚོགས་སྤྲད་ཀི་རེད་ཟེར་ན་སྐྱིད་ཐག་ཆོད་མ་རེད་ནི། འོ་དེ་བཤད་ཀི་ཡོད་ད། འོ་ད་རྗེས་མ་ད་སྐལ་རྡོར་ཟེར་ཡ་དེ་ལ་ང་ཚོ་ལ་བོད་ཀྱི་རྩ་དོན་སྒྲུབ་ཡ་གི་སྙིང་སྟོབས་རྩ་བ་ནས་མི་འདུག་ཟེར་ཞིག་ད་དེ་ངས་སང་ཉིན་བཤད་གི། རྩ་བ་ནས་མེད་པའི་དཔང་རྟགས་དེ་ངས་སང་ཉིན་བཤད་འོ། ཐུགས་རྗེ་ཆེ་གནང་།